This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་16་དང་། ཕྱི་ལོ་2025་ཟླ་བ་གསུམ་པའི་ཚེས་15་རེས་གཟའ་སྤེན་པའི་སྔ་དྲོའི་ལས་རིམ་དེ་བཞིན་རྩོམ་སྒྲིག་འགན་འཛིན་བསྟན་འཛིན་བདེ་སྐྱིད་ལགས་དང་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་དཔའ་མོ་ལགས། ལེ་ཚན་ཁག་དང་གསར་འགྱུར་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་མཁའ་འགྲོ་གཡང་འཛོམས་བཅས། ང་ཚོ་ཐུན་མོང་ནས་ཐོག་མར་གསན་མཁན་རྣམ་པ་ཡོངས་ལ་སྔ་དྲོའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་གཤམ་ལ་རིམ་པས་རྒྱང་སྲིང་ཞུ་གི་ཡིན། ད་རིང་གི་ལས་རིམ་ཁག་གི་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཁ་སང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནང་འཚོགས་པའི་ཆོ་འཕྲུལ་སྨོན་ལམ་ཆེན་པོའི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་གིས། འཛམ་གླིང་ཞི་བདེ་དང་སྙིང་རྗེ་ལྡན་པ་ཞིག་ཏུ་འགྱུར་ཐབས་ལ་འབད་དགོས་སྐོར་བཀའ་སློབ་བཀའ་དྲིན་ཆེ་གནང་མཛད་པ་སོགས་ཀྱི་སྐོར་ལ་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། ཡང་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་དེང་སྐབས་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་ཡོད་པའི་American Institute in Taipei ཞེས་ཐའེ་ཝན་ནང་ཨ་རིའི་གཞུང་ཚབ་ལྟར་གྱི་ལས་དོན་དངོས་སུ་སྤེལ་གནང་མཁན་དེའི་ཆབ་སྲིད་སྡེ་ཚན་གྱི་གཙོ་འཛིན་ལྕམ་ཨེ་ནི་ཝུ་ལགས་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་གི་ཨ་རིའི་གཞུང་ཚབ་ལ་འཕྲལ་སེལ་རིང་བསྐོ་གཞག་གནང་རྒྱུ་ཡིན་སྐོར་གསལ་བསྒྲགས་གནང་ཡོད་པ་སོགས་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། ཡང་ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ལོ་2025་ལོའི་Gold Mercury Award ཞེས་པའི་གསེར་གྱི་གཟེངས་རྟགས་འབུལ་བཞེས་གནང་གཏན་འཁེལ་བའི་སྐོར་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཅེས་འབོད་པའི་མི་རིགས་མཐུན་སྒྲིལ་སྲོལ་ཡིག་ཞེས་པ་བསྐྱར་བཅོས་ལག་བསྟར་བྱས་པ་དེ་བོད་ནང་རྒྱ་སྒྱུར་སློབ་གསོ་ཤུགས་ཆེ་རུ་གཏོང་ཐབས་ཤིག་ཡིན་སྐོར་ཉམས་ཞིབ་པས་འགྲེལ་བརྗོད་གནང་བའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། ཡང་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ང་བོད་དུ་ཡོད་ན་ཞེས་པའི་བརྗོད་གཞིའི་ཐོག་སློབ་མ་50་ཡི་རི་མོ་འགྲེམས་སྟོན་གནང་བའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། མཇུག་ཏུ་གླེང་མོལ་ཞེས་པའི་ལེ་ཚན་བཅས་ད་རིང་གི་གསར་འགྱུར་དང་ལེ་ཚན་གཞན་ཁག་གི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་དབུ་འཛུགས་མ་ཞུས་གོང་ཐོག་མར། ཕྱི་ལོ་2025་ཟླ་བ་གསུམ་པའི་ཚེས་14་ཆོ་འཕྲུལ་དུས་ཆེན་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་བརྒྱུད་འཛམ་གླིང་ཞི་བདེའི་ཆེད་སྨོན་ལམ་གསུང་འཕྲིན་སྩལ་བའི་ནང་། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་བཟུང་སྟེ་འཛམ་གླིང་ནང་གི་རྩོད་རྙོག་ཞི་འགྲིག་ཡོང་ཐབས་ལ་འབད་དགོས་པའི་ལམ་སྟོན་གནང་འདུག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཕྱི་ལོ་2025་ཟླ་བ་གསུམ་པའི་ཚེས་14་ཆོ་འཕྲུལ་དུས་ཆེན་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་བརྒྱུད་འཛམ་གླིང་ཞི་བདེའི་ཆེད་སྨོན་ལམ་གསུང་འཕྲིན་ཞིག་བསྩལ་བའི་ནང་། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་བཟུང་སྟེ་འཛམ་གླིང་ནང་གི་རྩོད་རྙོག་ཞི་འགྲིག་ཡོང་ཐབས་ལ་འབད་དགོས་པའི་ལམ་སྟོན་གནང་འདུག་དེ་ཡང་བོད་ཀྱི་ལོ་གསར་ཚེས་པ་བཟུང་བདུན་ཕྲག་གཉིས་ཀྱི་རིང་བོད་བརྒྱུད་ནང་བསྟན་རྗེས་འབྲང་བ་རྣམས་ཀྱིས་ཆོ་འཕྲུལ་སྨོན་ལམ་ཆེན་མོ་སྲུང་བརྩི་དང་འབྲེལ་རྣམ་དཀར་དགེ་སྦྱོར་གྱི་ལས་ལ་འབད་བཞིན་ཡོད་པ་ལྟར། དེ་རིང་བོད་རྒྱལ་ལོ་2142་རབ་གནས་ཤིང་འབྲུག་ལོའི་བོད་ཟླ་དང་པོའི་ཚེས་15་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་ནས་གསུང་འཕྲིན་བསྩལ་བའི་ནང་། བོད་པའི་སྲོལ་རྒྱུན་དང་སྨོན་ལམ་དེའི་ནུས་པས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆེད་དུ་བསྔོ་བ་བཞིན། འདི་ལོ་ཡང་ངོས་ནས་འཛམ་གླིང་འདིའི་ནང་ཞི་བདེ་དང་བསམ་ཤེས་གོང་མཐོར་དུ་འགྲོ་བའི་སྨོན་འདུན་ཞུ་རྒྱུ་ཡིན། ཡུཀ་རེན་དང་གྷ་ཛ་གཙོས་པའི་འཛམ་གླིང་ས་ཕྱོགས་གང་སར་དམག་འཁྲུག་རྐྱེན་པས་མི་རྣམས་དཀའ་སྡུག་མྱོང་བཞིན་པ་ནི་ཡིད་སྐྱོ་དགོས་པ་ཞིག་རེད་འདུག་ང་ཚོས་འདས་པའི་དམག་འཁྲུག་རིམ་པའི་མཇུག་འབྲས་ལས་བསླབ་བྱ་བླངས་ཡོད་ཤག་དམག་འཁྲུག་དེ་དག་རྐྱེན་པས་ཉམ་ཆུང་མི་རྣམས་འཇིགས་སྣང་ངང་གནས་པ་དང་། རང་སྲོག་ཤོར་བ་སོགས་ཀྱི་དཀའ་སྡུག་ཚད་མཐོ་ཤོས་དེ་མྱོང་བཞིན་ཡོད་པ་རེད་ཅེས་བཀའ་སྩལ་འདུག་དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དངོས་ཡོད་གནས་སྟངས་གཅིག་པུ་དེ་ནི་འགྲོ་བ་མིའི་རིགས་ཚང་མས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་རེད། གལ་ཏེ་ང་ཚོས་འགྲོ་བ་མི་གཅིག་གྱུར་དང་གཅིག་ལ་གཅིག་བརྟེན་གྱི་འདུ་ཤེས་གོང་འཕེལ་ཐུབ་ཚེ། ངོས་ཀྱི་བསམ་པར་ང་ཚོ་ཚང་མས་ཉག་ཕྲ་བའི་དུས་སྐབས་སུའང་ཞི་བདེ་འཚོལ་ཐུབ་ངེས་རེད། དེ་ལྟར་ཡོང་བར་ཕྱོགས་ཕན་ཚུན་བར་གྲོས་མོལ་དང་གོ་བསྡུར་བྱེད་རྒྱུའི་འདུན་པ་ཡོད་དགོས། དེར་བརྟེན་ངོས་ནས་འཚེ་བ་མེད་ཅིང་ཞི་བདེ་ལྡན་ ལྡན་པའི་འཛམ་གླིང་ཞིག་བསྐྲུན་ཐུབ་པའི་འབད་བརྩོན་དང་མཐུན་སྒྲིལ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་བཀའ་གནང་འདུག། གཞན་ཡང་དེ་རིང་ཟླ་དང་པོའི་ཚེས་15་ཆོ་འཕྲུལ་དུས་ཆེན་ཉིན་གྱི་སྔ་དྲོ་ཆུ་ཚོད་8་པའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐྱེས་རབས་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་གནང་མཛད་ཡོད་པ་དང་། སྐབས་དེར་མགོན་པོ་མཆོག་གིས་གང་ཉིད་དགུང་གྲངས་100་ལྷག་སྐུ་འཚོ་བཞུགས་ཀྱིས་བསྟན་པ་དང་འགྲོ་བའི་དོན་མུ་མཐུད་བསྐྱང་རྒྱུ་ཡིན་པ་ཞལ་བཞེས་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་རྣམ་རྒྱལ་ནས་ཡིན། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ཡང་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་མི་རིགས་མཐུན་སྒྲིལ་སྲོལ་ཡིག་ཞེས་པ་བསྐྱར་བཅོས་ལག་བསྟར་བྱས་པ་དེ་བོད་ནང་རྒྱ་སྒྱུར་སློབ་གསོ་ཤུགས་ཆེ་རུ་གཏོང་ཐབས་ཤིག་ཡིན་པ་ཉམས་ཞིབ་པས་འགྲེལ་བརྗོད་གནང་བའི་སྐོར་ལ་ལོ་ཡག་བཀྲ་ཤིས་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གསན་རོགས་གནང་། སྤྱི་ཟླ་3་པའི་ཚེས་1་ནས་བཟུང་བོད་རང་སྐྱོང་ལྗོངས་མི་རིགས་མཐུན་སྒྲིལ་ཡར་ཐོན་སྲོལ་ཡིག་ཞེས་པ་བསྐྱར་བཅོས་ཀྱི་ལག་བསྟར་མཛད་འགོ་བཙུགས་ཡོད་པ་དང་། བསྐྱར་བཅོས་སྲོལ་ཡིག་ནང་དེ་སྔ་མེད་པ་ཀྲུང་ཧྭ་མི་རིགས་གཅིག་མཐུན་དང་རྒྱ་ཧན་མི་རིགས་ཀྱི་བསམ་བློ་དང་འདུ་ཤེས་ནས་གཅིག་གྱུར་དགོས་པ་སོགས་ཁ་སྣོན་མཛད་ཡོད་པ་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ནས། རྒྱ་ནག་གཞུང་གི་སྲོལ་ཡིག་ཞེས་གཙོ་བོ་བོད་ནང་དམར་ཤོག་ཚོགས་པའི་ཆབ་སྲིད་སློབ་གསོ་ཤུགས་ཆེ་རུ་སྤེལ་ཐབས་ལས་ཡིག་ཆ་དེ་དག་ལ་ཁྲིམས་དང་སྒྲིག་གཞི་རྩ་དོན་དང་གཟི་བརྗིད་གང་ཡང་མེད་པར་འགྲེལ་བརྗོད་གནང་གི་འདུག། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་མི་རིགས་མཐུན་སྒྲིལ་སྲོལ་ཡིག་ཞེས་པ་དེ་སྔ་ལོ་ཕྱི་ལོ་2020་ལོར་གཏན་འབེབས་ལག་བསྟར་བྱས་ཡོད་པ་རེད་ལ། བསྐྱར་བཅོས་མ་བྱས་སྔོན་གྱི་སྲོལ་ཡིག་གི་དོན་ཚན་གསུམ་པའི་ནང་རྒྱ་ནག་གཅིག་གྱུར་ལ་སྲུང་སྐྱོབ་དང་དར་ཆ་གསལ་སྟོན་གྱི་ཁ་བྲལ་ལ་ངོ་རྒོལ་བྱེད་དགོས་ཟེར་བ་བསྐྱར་བཅོས་ནང་ཀྲུང་ཧྭ་མི་རིགས་ཀྱི་ཐུན་མོང་ཚོགས་པའི་འདུ་ཤེས་འཛིན་ཤུགས་ཆེ་རུ་བཏང་སྟེ་མི་རིགས་ཚང་མ་རྒྱ་ཧན་མི་རིགས་ཀྱི་འདུ་ཤེས་ཆེ་རུ་གཏོང་དགོས་པ་སོགས་བརྗོད་འདུག་ལ། ཡང་ཟླ་བ་ཚེ་རིང་ལགས་ནས་རྒྱ་གཞུང་གིས་ཐེངས་འདི་བསྐྱར་བཅོས་བྱས་པའི་དོན་ཚན་ཁག་ནང་གཙོ་བོ་བོད་རིགས་ཟེར་བ་ཞིག་མེད་པར་ཚང་མ་ཧན་མི་རིགས་ཡིན་པ་བཟོ་ཐབས་དང་། དེ་བརྒྱུད་ནས་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་དང་བོད་རིགས་རྒྱ་སྒྱུར་གྱི་སྲིད་བྱུས་ལག་བསྟར་བྱེད་ཤུགས་ཆེ་རུ་གཏོང་ཐབས་ཡིན་སྐོར་འགྲེལ་བརྗོད་གནང་སོང་། ཡང་སྲོལ་ཡིག་ཟེར་བའི་དོན་ཚན་བཞི་པའི་ནང་བོད་ནང་གི་མི་རིགས་མཐུན་སྒྲིལ་ཡར་ཐོན་གྱི་དཔེ་བཟང་ཁུལ་གཅིག་གི་མཛུབ་སྟོན་བྱ་རྒྱུ་ནི་མེད་ཐབས་མེད་པ་ཞིག་ཡིན་སྐོར་བརྗོད་པ། བསྐྱར་བཅོས་སྲོལ་ཡིག་གསར་བ་ཞེས་པའི་ནང་བོད་ནི་སྔ་མོ་ནས་རྒྱ་ནག་དང་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན་པས། བོད་མི་ཚོ་ཀྲུང་ཧྭ་ཁྱིམ་ཚང་ཆེན་མོའི་ཁོངས་མི་ཡིན་པས། མི་རིགས་མཐུན་སྒྲིལ་དེ་བཞིན་བོད་ཀྱི་འཕེལ་རྒྱས་ཀྱི་སྲོག་རྩ་ཡིན་སྐོར་དང་། དེ་བཞིན་དོན་ཚན་25འི་ནང་དེ་སྔ་མེད་པ་བོད་ཀྱི་དགོན་སྡེ་དང་སློབ་གྲྭ། ཆོས་ལུགས་ལྟེ་གནས་ཚང་མར་མི་རིགས་མཐུན་སྒྲིལ་དང་ཁྲིམས་དང་ཆབ་སྲིད་ཀྱི་སློབ་གསོ་སྤྲོད་དགོས་པའི་སྐོར་དང་། གཞན་ཡང་སྲོལ་ཡིག་དེ་གཙོ་བོ་བོད་རང་སྐྱོང་ལྗོངས་སྲིད་གཞུང་གི་ལས་རིགས་ཁག་ཚང་མ་དང་། གཞན་ཡང་སློབ་གྲྭ་དང་ཚོང་ལས་སྡེ་ཚན་ཚང་མའི་ལག་བསྟར་དང་དྲིལ་བསྒྲགས་ཤུགས་ཆེ་རུ་གཏོང་དགོས་པ་སོགས་བཀོད་འདུག། རྒྱ་ནག་གཞུང་གིས་བོད་ནང་མི་རིགས་མཐུན་སྒྲིལ་སྲོལ་ཡིག་ཟེར་བ་དེ་སྔ་ལོ་2020་ལོའི་ཟླ་5་པའི་ཚེས་1་ཉིན་བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་སྐབས་11་པའི་གྲོས་ཚོགས་ཐེངས་གསུམ་པའི་ཚང་འཛོམས་གྲོས་ཚོགས་ཐེངས་ལྔ་པར་གཏན་འབེབས་ལག་བསྟར་བྱེད་སྐབས། བོད་མིའི་སྒྲིག་འཛུགས་དང་ཚོགས་སྡེ་ཁག་མང་པོ་ཞིག་གིས་བོད་རིགས་རྒྱ་སྒྱུར་གྱི་སྲིད་བྱུས་ཡིན་པ་ངོས་འཛིན་འོག་ངོ་རྒོལ་བྱས་ཡོད་པ་རེད་ལ། ཐེངས་འདིར་བསྐྱར་བཅོས་བྱས་པའི་སྲོལ་ཡིག་དེ་འདི་ལོའི་ཟླ་དང་པོའི་ཚེས་པ་15་ཉིན་བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་སྐབས་12་པའི་ཚོགས་འདུ་ཐེངས་14་སྟེང་བསྐྱར་བཅོས་དང་། ཟླ་གསུམ་པའི་ཚེས་1་ཉིན་ནས་ལག་བསྟར་བྱེད་འགོ་ཚུགས་ཡོད་པ་དང་། དེ་སྔོན་སྲོལ་ཡིག་རྙིང་པའི་ནང་ས་བཅད་བརྒྱད་དང་དོན་ཚན་48་ཡོད་པ་ལས། གཙོ་བོ་ཞི་ཅིན་ཕིང་གི་འགོ་ཁྲིད་འོག་མི་རིགས་མཐུན་སྒྲིལ་ཡར་ཐོན་བྱ་གཞག་སྐོར་ཏང་དང་རྒྱལ་ཁབ་ཀྱི་འཐབ་ཇུས་བཀོད་སྒྲིག་གལ་ཆེ་དང་བླང་བྱ་བརྩི་སྲུང་ཞིག་གི་སྐོར་ཡིན་ན་ཡང་། ས་བཅད་བདུན་དང་དོན་ཚན་50་ཡོད་པ་ལས། གཙོ་བོ་མི་རིགས་ཚང་མ་ཧན་མི་རིགས་ཀྱི་བསྒྱུར་ཐབས་དང་ཧན་མི་རིགས་ཀྱི་བསམ་བློ་དང་འདུ་ཤེས་ཤུགས་ཆེ་རུ་གཏོང་དགོས་སྐོར་འཁོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལོ་ཡ་བཀྲ་ཤིས་ཀྱིས་སྙན་སྒྲོན་ཞུ་གི་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མཁའ་འགྲོ་གཡང་འཛོམས་ལགས་དང་སེང་གེ་རི་བསོད་ནམས་ལྷ་མོ་གཉིས་ཀྱིས་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་རྒྱ་ནག་ནང་ཨ་རིའི་གཞུང་ཚབ་ཏུ་སྲིད་འཛིན་ཀྲམ་མཆོག་གིས་མཚན་འདོན་གནང་བའི་ཌེ་ཝིད་པྲོ་ཌུ་ལ་ཨ་རིའི་གྲོས་ཚོགས་གོང་མས་གཏན་འབེབས་མ་གནང་གི་བར་དུ། གཞུང་ཚབ་ལས་ཁང་ནང་ལས་བྱེད་པ་1300་དང་དོན་གཅོད་ཁག་ཐོག་སྤྱི་ཡོངས་ཐོག་ལ་ལྟ་རྟོག་གནང་མཁན་ཕྱི་འབྲེལ་དཔོན་རིགས་མཐོ་གྲས་ཤིག་བསྐོ་གཞག་གནང་རྒྱུ་ཡིན་ལུགས་ཁ་སང་རེས་གཟའ་པ་སངས་ཉིན་རོའི་ཊར་གསར་ལས་ཁང་ལ་གསུངས་འདུག། དེ་ཡང་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་དེང་སྐབས་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་ཡོད་པའི་American Institute in Taipei ཞེས་ཐའེ་ཝན་ནང་ཨ་རིའི་གཞུང་ཚབ་དང་མཚུངས་པའི་ལས་དོན་དངོས་སུ་སྤེལ་མཁན་དེའི་ཆབ་སྲིད་སྡེ་ཚན་གྱི་གཙོ་འཛིན་ལྕམ་ཨན་ནི་ཝུའུ་ལ་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་གི་ཨ་རིའི་གཞུང་ཚབ་ལས་ཁང་ནང་ལས་བྱེད་པ་1300་ལྷག་ཡོད་པ་དང་། རྒྱ་ནག་ནང་ཡོད་པའི་དོན་གཅོད་ལས་ཁང་ཁག་གི་ཐོག་ལྟ་རྟོག་གནང་མཁན་དུ་འཕྲལ་སེལ་རིང་བསྐོ་གཞག་གནང་རྒྱུ་ཡིན་པ་དང་། ཨ་རིའི་གྲོས་ཚོགས་གོང་མས་ཌེ་ཝིད་པྲོ་ཌུ་ལ་རྒྱ་ནག་ནང་གི་ཨ་རིའི་གཞུང་ཚབ་ཆེན་མོར་བསྐོ་གཞག་གནང་རྒྱུའི་ཆོག་མཆན་རྣམས་གཏན་ གཏན་འབེབས་གནང་བའི་རྗེས་སུ་རྒྱལ་ས་པེ་ཅིང་ནང་ཕེབས་འབྱོར་མ་བྱུང་གི་བར་དུ་ལྕམ་ཨན་ནི་ལགས་ཀྱིས་ཨ་རིའི་གཞུང་ཚབ་ལས་ཁང་སྣེ་ཁྲིད་གནང་རྒྱུ་ཡིན་ལུགས་གསུངས་འདུག། འདིའི་སྐོར་ཐའེ་ཝན་ནང་གི་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ལ་གནས་འདྲི་ཞུས་པར་ཁོང་གིས་གསུངས་དོན། ཐའེ་ཝན་གྱི་ཡོད་པའི་ཨ་རིའི་གཞུང་ཚབ་དང་ཆབ་སྲིད་སྡེ་ཚན་གྱི་འགན་འཛིན་དེ་ཨ་ནི་རྒྱ་ནག་ནང་ལ་ཨ་ནི་ད་ལྟ་དེ་ཨ་རི་གི་རྒྱ་ནག་གཞུང་ཚབ་ཀྱི་ལས་ཚབ་ཏུ་བསྐོ་གཞག་བྱེད་དགོས་ཡ་དེ་གང་ཡིན་གསུངས་པ་ཡིན་ན། ཐའེ་ཝན་དང་རྒྱ་ནག་གཉིས་བར་གྱི་གནས་ཚུལ་དེ་ག་ནང་བཞིན་གྱི་ཨ་རི་གི་རྒྱ་ནག་སྐོར་དང་ཐའེ་ཝན་སྐོར་ལ་སྲིད་ཇུས་དེ་གསལ་པོ་ཤེས་མཁན་གྱི་མི་དགོས་པ་ཡིན་ན་དེ་གལ་ཆེན་པོ་ཅིག་བྱས་ཏེ་ལས་ཚབ་ཏུ་བསྐོ་རུ་དྲན་གྱི་འདུག། ཡང་ཁོང་གིས་འགྱུར་འགྲོས་ཆེན་པོ་འགྲོ་བཞིན་པའི་དུས་སྐབས་འདིར་ཨ་རིའི་ཕྱི་སྲིད་ལས་ཁུངས་ནས་བོད་དོན་རྒྱབ་སྐྱོར་མུ་མཐུད་ནས་གནང་རྒྱུ་ཡིན་སྐོར་ཉེ་དུས་བསྐྱར་བཤད་གནང་བ་གལ་ཆེ་ཡིན་རུང་བོད་མི་རྣམས་ནི་གཞན་ལ་བརྟེན་དགོས་པའི་བཙན་བྱོལ་བ་ཡིན་པའི་ཆ་ནས་བོད་མི་རྣམས་ལ་རོགས་དངུལ་ཐོབ་ཐབས་སུ་ཨ་རིའི་སྲིད་འཛིན་ཀྲམ་ལ་མུ་མཐུད་ནས་ཞུ་སྐུལ་གནང་དགོས་པ་གལ་ཆེ་ཡིན་སྐོར་ཁོང་སྐུ་སྒེར་གྱི་དགོངས་ཚུལ་གསུངས་དོན། ཕྱི་གསལ་ནང་བོད་དོན་གྱི་རྒྱབ་སྐྱོར་གྱི་སྲིད་བྱུས་དེ་ལ་འགྱུར་བ་མེད་ཟེར་ཡ་དེ་ཕྱི་སྲིད་ལས་ཁང་གིས་བོད་མི་སྒྲིག་འཛུགས་གཞུང་ལ་བཀའ་ལན་ཡང་ཐེབས་ཡོད་རེད། ཡིན་ན་ཡང་ད་ང་ཚོ་མཐོང་བསྡད་ཡ་དེ་ཌོ་ནལ་ཊམ་ཁོ་རང་མི་སྒེར་གྱི་བྱ་སྤྱོད་སྤྱོད་པ་བྱེད་སྟངས་ཡང་ནང་བཞིན་གྱི་ཨ་ནི་ཨ་མི་རི་ཀ་ཨང་དང་པོ་བཞག་ཡག་གི་སྲིད་བྱུས་འོག་ལ་དེ་གང་གི་རོགས་པ་བྱས་པ་ཚང་མ་ལ་ཨ་མི་རི་ཀ་ལ་ཁེ་ཕན་མེད་པ་ཡིན་ན་མཚམས་འཇོག་བཞག་ཡག་གི་ད་ལྟ་བོད་དོན་ལ་རོགས་དངུལ་མཚམས་འཇོག་མང་པོ་བྱས་པ་ཡིན་དུས་ཨ་ནི་ང་ཚོ་མི་གཞན་དག་ལ་ཕར་ལ་སྐྱབས་བཅོལ་དགོས་ཡ་དང་ལག་པ་ཟེར་མཁན་ཅིག་གི་ཆ་ནས་ཨ་རིའི་གཞུང་གི་སྲིད་བྱུས་ག་འདྲ་བསྟན་མིན་ལ་མ་ལྟོས་པ་ཏན་ཏན་ཁོ་རང་ག་རེ་ཟེར་དགོས་རེད། ཁོ་རང་རང་གི་བྱས་རྗེས་དང་ཁོ་ཚོ་རང་གི་ཨ་ནི་ཅིག་བྱས་བཞག་པ་དེ་ཞེ་པོ་ཅིག་ངོ་སོ་བསྟན་དགོས་ཡ་དང་ཐུགས་རྗེ་ཆེ་ཞུ་དགོས་ཡ་ཡིན་པ་ཡིན་དུས་ཨ་ནི་ང་ཚོ་བོད་པ་ཚོ་གིས་ཅིག་ཞུ་གཏུག་གི་ལས་འགུལ་སྤེལ་དགོས་པ་ཡིན་ན་ཡང་བར་མ་གི་གཞུང་གི་བྱས་རྗེས་ལ་དེ་འདྲ་གལ་མེད་པ་ཁྱེད་རང་ཡིན་པའི་སྐབས་སུ་བོད་དོན་རྒྱབ་སྐྱོར་གྱི་མཚན་ཉིད་དེ་འདྲ་ཅིག་བསྟན་མེད་སོང་ནས་ང་ཚོ་ལ་རྒྱབ་སྐྱོར་ཆེན་པོ་ཐོབ་པ་ཐུགས་རྗེ་ཆེ། མུ་མཐུད་དེ་བྱེད་རོགས། འཛམ་གླིང་ལ་དཔེ་དེ་ཨ་སྒོར་དཔེ་དེ་དུང་ཕྱུར་བརྒྱ་ཕྲག་མང་པོ་གི་རོགས་པ་བྱེད་དགོས་རེད། ང་ཚོ་ལ་ས་ཡ་ཁ་ཤས་ཙམ་ཅིག་རེད། དེ་གི་ཨ་མི་རི་ཀ་གི་བ་སྤུ་ཙམ་ཅིག་ལ་འགུལ་སྐྱོད་ཐེབས་གི་མ་རེད། ཁྱེད་རང་རང་གི་བཀའ་དྲིན་ལ་ད་ང་ཚོ་བོད་པ་ཚོ་ལ་ཕན་གི་འདུག་དེ་ཁོ་རང་གི་ཅིག་གདོང་པ་དེ་ཆུ་ལ་མ་གཡུག་པ་དེ་ལས་འགུལ་སྤེལ་དགོས། ཏང་ཚོ་སོ་སོ་ལ་ཁེ་ཕན་ཅིག་རག་དགོས་ཡ་དེ་གཙོ་བོ་ཡིན་པ་ཡིན་དུས་དེ་འདྲ་གི་ལས་འགུལ་ཅིག་སྤེལ་ཐུབ་པ་ཡིན་ན་ད་དེ་ཞུ་གཏུག་བྱས་པ་ཡིན་ན། དེ་རེད་མ་གཏོགས་ད་ཚོ་ཌོ་ནལ་ཊམ་གི་སྲིད་ཇུས་དེ་འདྲ་ཞིག་འགྲོ་ས་རེད། དཔྱད་གླེང་དེ་འདྲ་བྱས་ཏེ་ད་ནས་སྐྱོན་བརྗོད་འདྲ་བྱས་ཡོང་ས་མ་རེད་ཟེར་ཡ་དང་དེ་འདྲ་འདྲ་འགྲོ་བསྡད་པ་ཡིན་ན་ང་ཚོ་ལ་གྱོང་མ་གཏོགས་ཁེ་བཟང་གང་རག་ཡ་མི་འདུག་དེ་ཡིན་དུས་ངའི་བསམ་ཚུལ་དེ་དེ་ག་ཙམ་གྱིས་ཡིན། ལྕམ་ཨེ་ནི་ཝུ་ལགས་འཕྲལ་སེལ་རིང་རྒྱ་ནག་ནང་གི་ཨ་རིའི་གཞུང་ཚབ་ཆེན་མོར་བསྐོ་གཞག་གནང་བ་དེ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རྒྱ་ནག་ནང་ནས་ཨ་རིའི་ནང་ནང་འདྲེན་བྱས་པའི་དངོས་ཟོག་ཁག་ལ་སྒོ་ཁྲལ་ལྡབ་གཉིས་སྤར་ཆ་གནང་སྟེ། ཚོང་འབྲེལ་དམག་གི་ཉེན་ཁ་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར་བྱུང་འདུག། འདི་ལོའི་ཕྱི་ཟླ་དང་པོའི་ནང་ཌོ་ནལ་ཊམ་མཆོག་གིས་ཨ་རིའི་སྲིད་འཛིན་གྱི་ཐུགས་འགན་བཞེས་པའི་རྗེས་སུ། རྒྱ་ནག་ནང་གི་ཨ་རིའི་གཞུང་ཚབ་ཆེན་མོ་ནི་ཀོ་ལཱས་སྦརན་ལགས་ཀྱིས་ལས་མཚམས་བཞག་གནང་བ་དང་། ད་བར་རྒྱ་ནག་ནང་ཡོད་པའི་ཨ་རིའི་གཞུང་ཚབ་སྐུ་གཞོན་ལྕམ་ས་ར་བེ་རན་ལགས་ཀྱིས་སྣེ་ཁྲིད་གནང་ཡོད་པ་དང་། ཁོང་ནི་གཞུང་ཞབས་པ་ཉམས་མྱོང་ཅན་ཞིག་ཡིན་པ་མ་ཟད། ཨ་རིའི་སྲིད་འཛིན་གོང་མ་ཇོ་བྷའི་ཌེན་མཆོག་གི་སྐབས་སུ་ཨ་རིའི་རྒྱལ་སྲུང་ལྷན་ཚོགས་ནང་ལ་ཡང་ཞབས་ཞུ་གནང་མྱོང་ཡོད་པ་ཞིག་ཡིན་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཡང་རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོ་ཡི་མཚོ་ངོགས་ཤིག་ཏུ་དམིགས་བསལ་བཟོས་པའི་གྲུ་གཟིངས་ཁག་བེད་སྤྱོད་བྱས་ཏེ། ཆུ་ཐོག་བབས་ཚུལ་གྱི་སྦྱོང་བརྡར་བྱེད་བཞིན་ཡོད་པ་མངོན་རྒྱུ་ཡོད་པ་དང་། དེ་ནི་ཐའེ་ཝན་རང་སྐྱོང་གི་ས་ཁུལ་དང་འབྲེལ་བའི་འགལ་ཟླ་ཇེ་ཆེར་འགྲོ་བཞིན་པའི་སྐབས་སུ་གླིང་ཕྲན་དེར་བཙན་འཛུལ་བྱེད་རྒྱུའི་འཆར་གཞི་དང་བཅས་སྦྱོང་བརྡར་བྱེད་སའི་ཐབས་ལམ་དང་མཚུངས་པ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཕྱི་ཕྱོགས་ཀྱི་ཉམས་ཞིབ་པ་ཚོས་རྒྱ་ནག་གི་སྤྱི་ཚོགས་དྲ་ལམ་ལ་དཔྱད་ཞིབ་བྱས་པ་བརྒྱུད། བདུན་ཕྲག་དེའི་ནང་གྲུ་གཟིངས་ཆེན་པོ་ཁག་ཅིག་འགྲེམས་འཇོག་བྱས་ཡོད་པ་ཤེས་རྟོགས་བྱུང་ཡོད་པ་དང་། ཁོང་ཚོས་དེ་དག་ལ་བཙན་འཛུལ་གྱི་གྲུ་གཟིངས་ཞེས་འབོད་པ་དང་། དེ་དག་གིས་དམག་གི་འཕྲུལ་འཁོར་ཆེན་པོ་དང་དམག་མི་རྣམས་མྱུར་པོའི་ངང་མཚོ་ངོགས་སུ་བབས་ཐུབ་པའི་གནས་སུ་གྱུར་ཡོད་པ་རེད། The Intel Lab ཞེས་པའི་ཚོད་ལྟ་ཁང་གི་ས་གནས་ཀྱི་གནས་ཚུལ་ཞིབ་འཇུག་པ་Damien Salmon གྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་པ་ལྟར་ན། སྤྱི་ཟླ་3་པའི་ཚེས་4་ནས་11་བར་རྒྱ་ནག་གི་ཀོང་ཏུང་ཞིང་ཆེན་གྱི་ཀྲེན་ཅང་དུ་སྦྱོང་བརྡར་དེ་དག་བྱས་པ་ངེས་གཏན་བྱེད་ཐུབ་པ་གསུངས་ཡོད་པ་དང་། སྦྱོང་བརྡར་དེ་དག་ད་དུང་མུ་མཐུད་འགྲོ་བཞིན་ཡོད་མེད་གསལ་པོ་མི་འདུག་ཅེས་གསུངས་འདུག། ཀྲེན་ཅང་གི་ས་ཁུལ་ནི་ཐའེ་ཝན་ནས་ཀི་ལོ་མི་ཊར་1000་གྱི་ནུབ་ཕྱོགས་དང་ཧྥི་ལི་པིན་སི་ནས་ཀི་ལོ་མི་ཊར་1100་གྱི་བྱང་ནུབ་ཕྱོགས་སུ་ཆགས་ཡོད། ས་ཁུལ་གྱི་འགལ་ཟླ་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར་པེ་ཅིན་དང་མཉམ་དུ་གྲོས་མོལ་དང་ཕན་ཚུན་སྐད་ཆ་རྩུབ་པོ་ཤོད་རེས་བྱས་པའི་ས་ཁུལ་ཁག་གི་རྒྱལ་ཁབ་ཁག་དང་འབྲེལ་བ་ཆགས་ཡོད་པ་རེད། རྒྱ་ནག་གི་སྤྱི་ཚོགས་བརྒྱུད་ལམ་དུ་ཁྱབ་གདལ་འགྲོ་བཞིན་པའི་པར་རིས་ཁག་ས་གནས་དེར་བླངས་པ་དང་། དེ་དག་གིས་གྲལ་བསྒྲིགས་ཏེ་མཚོ་ངོགས་བར་དུ་ཟམ་པ་རིང་པོ་ཞིག་བཟོས་པ་དང་། དེའི་ཐད་ནས་གྱེས་རྒྱབ་དང་འཕྲུལ་འཁོར་གཞན་དག་བབས་ཐུབ་པ་སྟོན་གྱི་ཡོད་པ་རེད་ལ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ཝི་ཆེད་དང་ཝེ་པོ་སྤྱི་ཚོགས་དྲ་ལམ་སྟེང་ལ་ཡོད་པའི་པར་རིས་དེ་དག་ར་སྤྲོད་བྱེད་ཐུབ་པ་བྱུང་མ་སོང་། དམག་དོན་དཔྱད་ཞིབ་པ་ཐོ་མཱས་ཤུ་ཀར་གྱིས། ངས་བལྟས་ན་དེ་དག་མཉམ་དུ་སྦྲེལ་ན་རིང་ཚད་ལ་མི་ཊར་850་ཙམ་ཡོད་ཅེས་བརྗོད་འདུག། ཆེ་ཆུང་མི་འདྲ་བའི་སྒུལ་ཤེས་ཀྱི་ཆུ་ལམ་གསུམ་གྱི་ཚབ་ལ། དེ་དག་སྦྲེལ་ནས་ཆུ་ལམ་རིང་པོ་ཞིག་བཟོས་ཏེ། རྒྱང་ཐག་རིང་བར་སླེབས་ཐུབ་པ་དང་། ཆུ་གཏིང་ཟབ་སར་འཛུལ་ཐུབ་པ་སོགས་བཟོས་ཡོད་ཅེས་ཐོ་མཱས་ཤུ་ཀར་གྱིས་བརྗོད་འདུག་ཐའེ་ཝན་གཞུང་གིས་ཐའེ་ཝན་ནི་ནམ་ཡང་རྒྱ་ནག་གི་ཆ་ཤས་ཤིག་མིན་ཞེས་བརྗོད་ཡོད་ལ། རྒྱ་ནག་ཕྱོགས་ནས་ལག་པ་བརྐྱངས་པ་དང་འཇིགས་སྐུལ་གཉིས་ཀར་ཁས་ལེན་བྱེད་ཀྱི་མེད་པ་རེད། ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། G7་ཞེས་དཔལ་འབྱོར་ཡར་ཐོན་ཅན་གྱི་རྒྱལ་ཁབ་བདུན་གྱི་ཚོགས་པ་དེ་བཞིན་རང་དབང་དང་སྒོ་མོ་ཕྱེ་ནས་ཡོད་པ་དང་། ཚོགས་པ་དེས་རྒྱ་གར་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་སྲུང་སྐྱོབ་གནང་རྒྱུ་མ་ཟད། ས་གནས་བདག་དབང་དང་གཞི་རྩའི་རང་དབང་ཁག་ལ་གུས་བརྩི་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་ནན་བརྗོད་གནང་འདུག G7་ཞེས་དཔལ་འབྱོར་ཡར་ཐོན་ཅན་གྱི་རྒྱལ་ཁབ་བདུན་གྱི་ཚོགས་མི་རྣམས་ཀྱིས་དེང་སྐབས་ཤར་དང་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་ལ་དངངས་འཚབ་ཇེ་ཆེར་འགྲོ་བཞིན་པའི་ཐོག་ཐུགས་འཚབ་ཆེན་པོ་ཡོད་པ་ཐེར་འདོན་གནང་བ་དང་འབྲེལ། གོང་ཞུས་རྒྱ་མཚོ་དེ་དག་གི་མངའ་ཁུལ་གྱི་ད་ལྟའི་གནས་བབ་ལ་ཕྱོགས་གཅིག་རྐྱང་པས་འགྱུར་བ་གཏོང་ཐབས་བྱས་པ་སྤྱི་དང་། ལྷག་དོན་དུ་དྲག་ཤུགས་དང་བཙན་ཤེད་ཐོག་ནས་འགྱུར་བ་གཏོང་ཐབས་བྱེད་བཞིན་པར་ངོ་རྒོལ་མཐའ་གཅིག་ཏུ་གནང་གི་ཡོད་སྐོར་གསུངས་འདུག་ལ། ད་དུང་རྒྱ་ནག་གི་མཚོ་དམག་གིས་ཧྥི་ལི་ཕིན་དང་ཝེད་ནམ་གྱི་གྲུ་གཟིངས་ཁག་ལ་ཆུའི་སྒྱོགས་མདེལ་འཕེན་པ་སོགས་ཉེན་ཚབས་ཆེ་བའི་བྱེད་སྒོ་སྤེལ་བ་ཁག་དང་། མངའ་ཁུལ་འདིའི་ནང་རང་དབང་ཐོག་ནས་གྲུ་གཟིངས་འགྲུལ་བཞུད་ལ་དམ་དྲག་གིས་དམག་དོན་བྱེད་སྒོ་སྤེལ་བཞིན་པ་ཁག་ལ་ཡང་ངོ་རྒོལ་སྐྱོན་བརྗོད་དྲག་པོ་གནང་འདུག་ཡང་དཔལ་འབྱོར་ཡར་ཐོན་ཅན་གྱི་རྒྱལ་ཁབ་བདུན་གྱི་ཚོགས་མི་རྣམས་ཀྱིས་ཐའེ་ཝན་གྱི་མཚོ་ཁའི་རྒྱུད་ལ་ཞི་བདེ་དང་བརྟན་ལྷིང་རྒྱུན་འཁྱོངས་བྱེད་དགོས་པ་གལ་ཆེན་པོ་ཡིན་སྐོར་ནན་བརྗོད་གནང་བ་མ་ཟད། ད་ལྟའི་ཁུལ་དེའི་གནས་བབ་ལ་དྲག་ཤུགས་བེད་སྤྱོད་བྱས་ནས་འགྱུར་བ་གཏོང་ཐབས་ག་འདྲ་ཞིག་བྱས་ཀྱང་དེར་ཁས་ལེན་རྩ་བ་ནས་མེད་སྐོར་ཡང་གསུངས་འདུག་འདིའི་ཁ་སྣོན་དུ་རྒྱ་ནག་གཞུང་གིས་དྲག་ཤུགས་རྒྱ་སྐྱེད་གཏོང་མུས་དང་རྡུལ་ཕྲན་གོ་མཚོན་ལག་ཆ་ཇེ་མང་དུ་གཏོང་བཞིན་པ་ཁག་ལ་ཐུགས་འཚབ་ཆེན་པོ་ཡོད་སྐོར་གསུངས་ནས། དེ་དག་གཅོག་འཕྲི་བྱེད་དགོས་པའི་སྐུལ་མ་ཡང་གནང་འདུག G7་ཞེས་པའི་ཚོགས་མིའི་རྒྱལ་ཁབ་ཁག་ནས་རྒྱ་ནག་གཞུང་གིས་རང་དབང་ཁྲོམ་ར་དང་མ་མཐུན་པའི་དཔལ་འབྱོར་ལག་ལེན་བསྟར་བཞིན་པ་དང་། རྒྱ་ནག་ནས་དངོས་ཟོག་ག་རེ་ཕྱིར་ཚོང་བྱེད་ཕྱོགས་ཐད་སྟངས་འཛིན་དོ་དམ་བྱེད་མུས་དེ་དག་གིས་གོ་ལ་ཡོངས་ལ་དོ་ཕོག་ཡོང་སྲིད་པས། དེ་དག་གཡོལ་ཐབས་དགོས་པའི་སྐུལ་ལྕག་གནང་བ་དང་དུས་མཚུངས། རྒྱ་ནག་ཡར་རྒྱས་གོང་འཕེལ་འགྲོ་རྒྱུར་བཀག་འགོག་བྱེད་ཀྱི་མེད་པ་གསལ་སྟོན་གནང་སྟེ། དཔལ་འབྱོར་ཐད་འགྲན་རྩོད་ཡོད་པ་དེ་དྲང་བདེན་སྒོ་ནས་བྱེད་དགོས་པའི་འབོད་སྐུལ་ཡང་གནང་འདུག་དེ་བཞིན་དུ་མ་ཡ་མར་གྱི་དྲག་པོའི་གཞུང་འཛིན་གྱིས་མི་མང་ཐོག་དྲག་གནོན་བྱེད་མུས་ཁག་ལ་སྐྱོན་བརྗོད་གནང་སྟེ། མི་མང་ཐོག་དྲག་སྤྱོད་འཚེ་བའི་ལས་སྤེལ་མཚམས་འཇོག་དགོས་པ་དང་། དོ་ཕོག་བྱུང་བའི་མི་མང་རྣམས་ལ་རྒྱལ་སྤྱིའི་རོགས་ཚོགས་ཁག་གིས་མཐུན་འགྱུར་རོགས་རམ་གནང་འཇུག་དགོས་པའི་སྐུལ་མ་ཡང་གནང་འདུག G7་ཞེས་ཁེ་ན་ཌ་དང་ཧྥ་རན་སི། འཇར་མ་ནི་དང་ཨི་ཊ་ལི། ཉི་ཧོང་དང་དབྱིན་ཡུལ། ཨ་མི་རི་ཀ་བཅས་ལས་གྲུབ་པའི་དཔལ་འབྱོར་ཡར་ཐོན་ཅན་གྱི་རྒྱལ་ཁབ་བདུན་གྱི་ཕྱི་སྲིད་བློན་ཆེན་རྣམ་པའི་ཚོགས་ཆེན་དེ་བཞིན་ཁེ་ན་ཌའི་མངའ་སྡེ་ཁྱུ་བེག་གི་གྲོང་ཁྱེར་ཤར་ལི་ཝོག་ཞེས་པའི་ནང་ཚོགས་ཡོད་པ་དང་། ཁ་སང་ཕྱི་ཚེས་14་ཉིན་གོང་ཞུས་བསྒྲགས་གཏམ་དེ་སྤེལ་གནང་ཡོད་པའི་གནས་ཚུལ་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་མཁའ་འགྲོ་གཡང་འཛོམས་གཉིས་ནས་སྙན་སྒྲོན་ཞུ་གི་ཡིན། ཡང་རྒྱ་གར་ལྷོ་ཕྱོགས་མེང་ལོར་ནང་གཙུག་ལག་སློབ་གྲྭ་དང་སློབ་ཆེན་ནང་སློབ་གཉེར་གནང་བཞིན་པའི་བོད་པའི་སློབ་ཕྲུག་300་ལྷག་ཙམ་གྱིས་དྲན་གསོ་དང་འཐབ་རྩོད། ཕྱིར་ལོག་ཅེས་པའི་ལས་འགུལ་གྱི་དམ་བཅའི་རྩ་ཚིག་གི་ཐོག་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ཉིན་མོ། བྷ་རད་མོལ་ཞེས་པའི་ཁྲོམ་སའི་ས་ཚིགས་ནས་ཆུ་ཚོད་འཁོར་ལོའི་ཐོག་བརྩེགས་ཀྱི་ཉེ་འཁོར་མི་ནི་བི་དྷ་ན་སོ་ཏཱ་ཞེས་པའི་བར་གོམ་བགྲོད་ཀྱི་ལས་འགུལ་སྤེལ་གནང་འདུག། དེའི་ཁྲོད་དམིགས་ཡུལ་གཞིར་བཟུང་ཕྱི་ལོ་1950་ནས་59འི་བར་རྒྱ་ནག་གིས་བོད་བཙན་བཟུང་བྱས་པ་དང་། ད་དུང་ཡང་མུ་མཐུད་རང་དབང་འཐབ་རྩོད་བྱེད་བཞིན་པའི་སྐོར་གོ་རྟོགས་སྤེལ་རྒྱུ་ཡིན་ཞེས་ལས་འགུལ་གོ་སྒྲིག་གནང་མཁན་གྱིས་Mangalorean ཞེས་པའི་གསར་འགྱུར་བརྒྱུད་ལམ་ལ་བརྗོད་འདུག། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་རྣམས་ཀྱིས་སློབ་ཕྲུག་དང་ལས་འགུལ་བ་ཚོར་གསུང་བཤད་གནང་བའི་ཁྲོད། རྒྱ་གར་དམག་དཔུང་ནང་ལོ་ངོ་30་ལྷག་ཙམ་ཞབས་ཞུ་བསྒྲུབས་མྱོང་མཁན་Colonel Subba Sharat Bhandari ལགས་ཀྱིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་བཙན་བྱོལ་དུ་ཕེབས་པ་དང་བོད་མི་ཚོར་སྙིང་སྟོབས་དང་ལས་ལ་འབད་བརྩོན་ཆེ་བའི་མི་རིགས་ཤིག་ཡིན་པའི་སྐོར་གསུངས་པ་མ་ཟད། སློབ་ཕྲུག་ཚོར་སློབ་སྦྱོང་ཐོག་ལ་འབད་བརྩོན་བྱེད་དགོས་པའི་སྐུལ་མ་གནང་འདུག། རྒྱ་གར་གཞུང་འཛིན་BJP་ཆབ་སྲིད་པའི་སྐུ་ཚབ་པ་Avishit Rai ལགས་ཀྱིས། བོད་པའི་སློབ་ཕྲུག་ཚོར་ཁོང་གིས་རྒྱབ་སྐྱོར་གཡོ་བ་མེད་པ་བྱེད་ངེས་ཡིན་ཞེས་དང་། ཁོང་ནི་བོད་པའི་སློབ་མ་ཚོའི་སྤུན་མཆེད་རྒན་པ་ལྟ་བུ་ཡིན་ལ། མེང་ལོར་ནི་བོད་ཕྲུག་ཚོའི་ཕ་ཡུལ་ཡིན་ཞེས་གསུངས་འདུག། རྒྱ་གར་ལྷོ་ཕྱོགས་སྦེང་ལོར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས། སློབ་ཕྲུག་ཚོས་རང་ཉིད་ཀྱི་མེས་པོ་ཚོས་བློས་གཏོང་གནང་བ་དེ་དག་དུས་ནམ་ཡང་བརྗེད་མི་རུང་ཞེས་སྐུལ་མ་གནང་འདུག། ཁོང་གིས་རྒྱ་གར་དང་བོད་ཀྱི་འབྲེལ་བ་དེ་ཡུན་རིང་ནས་ཡོད་པ་དང་། མེང་ལོར་ནང་ཡོད་པའི་བོད་པའི་སློབ་ཕྲུག་ཚོ་ག་དུས་ཡིན་ཡང་ས་གནས་རང་གི་མི་སེར་ལྟར་བརྩི་མཐོང་བྱེད་ཀྱི་ཡོད་པའི་སྐོར་ཡང་ནན་བརྗོད་གནང་འདུག། མཛད་སྒོ་དེའི་ཐོག་རྒྱ་གར་དམག་དཔུང་གི་དམག་ཞབས་ཟུར་པ་སྐུ་ཞབས་པྲ་བྷ་ཀར་རཱི་ལགས་ཀྱང་ཕེབས་ཡོད་པ་རེད། ཡང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་མཆོག་གིས་ཁ་སང་གཟའ་པ་སངས་ཉིན་རྒྱ་ནག་གཞུང་ནས་ཡུ་གུར་མི་རིགས་གཙོས་པའི་གདོད་མའི་མི་རིགས་གཞན་དང་ཆོས་ལུགས་ཀྱི་ཚོགས་མི་ཁག་རྒྱ་ནག་ནང་ཕྱིར་ལོག་དགོས་པའི་བཙན་བཀའ་གཏོང་བཞིན་པའི་འགན་འཁུར་དང་། ཡང་ན་དེའི་ནང་མཉམ་ཞུགས་བྱས་པའི་འགན་འཁྲི་ཡོད་པ་ཚོར་ཨ་རིའི་མཐོང་མཆན་ལག་འཁྱེར་ བཀག་སྡོམ་གྱི་སྲིད་ཇུས་གསར་པ་ཞིག་གསལ་བསྒྲགས་གནང་འདུག། དེ་ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་མཆོག་གིས་ཁ་སང་ཕྱི་ཚེས་14་ཉིན་གསར་འགོད་བསྒྲགས་གཏམ་ཞིག་སྤེལ་བའི་ནང་གསུངས་དོན། ཡུ་གུར་མི་རིགས་དང་གཞན་ཡང་གདོད་མའི་མི་རིགས་གཞན་དང་ཆོས་ལུགས་ཀྱི་ཚོགས་པ་ཁག་གི་མི་སྣ་རྣམས་རྒྱ་ནག་ལ་ཕྱིར་ལོག་དགོས་པའི་བཙན་བཀའ་གཏོང་མཁན་དང་འབྲེལ་བ་ཡོད་པའི་རྒྱ་ནག་གཞུང་གི་ལས་ཐོག་ཕྱི་འབྲེལ་དཔོན་རིགས་དང་ཕྱི་འབྲེལ་དཔོན་རིགས་ཟུར་པ་གཙོས་པའི་འགན་འཁྲི་ཡོད་པའི་དཔོན་རིགས་དང་ལས་བྱེད་པ་ཚོར་ཨ་རིའི་ཐོངས་མཆན་ལག་འཁྱེར་སྤྲོད་རྒྱུར་དམ་དྲག་བཀག་སྡོམ་བྱ་རྒྱུའི་སྲིད་ཇུས་གསར་པ་གསལ་བསྒྲགས་གནང་གི་ཡོད་སྐོར་དང་། ཡུ་གུར་མི་རིགས་གཙོས་པའི་གདོད་མའི་མི་རིགས་གཞན་རྣམས་རྒྱ་ནག་ནང་ཕྱིར་ལོག་དགོས་པའི་བཙན་བཀའ་བཏང་སྟེ། རྒྱ་ནག་ནང་ཁོང་རྣམས་ལ་སྡུག་སྦྱོང་མནར་གཅོད་སོགས་བཏང་སྟེ་གར་སོང་ཆ་མེད་དུ་འགྱུར་འཇུག་གི་ཡོད་སྐོར་ཡང་གསུངས་འདུག། ཡང་ཁོང་གིས་ཨ་རིའི་གཞུང་ངོས་ནས་ཨ་རིའི་ཐོངས་མཆན་ལག་འཁྱེར་བཀག་འགོག་གནང་རྒྱུའི་སྲིད་ཇུས་གསར་པ་དེ་ནི་འདི་ལོའི་སྤྱི་ཟླ་2་པའི་ཚེས་27་ཉིན་ཐའི་ལེན་ནང་ནས་ཡུ་གུར་མི་རིགས་40་རྒྱ་ནག་ལ་བཙན་ཤེད་བཏང་སྟེ་ཕྱིར་ལོག་བྱེད་དུ་འཇུག་མཁན་འགན་འཁྲི་ཡོད་པའི་ལས་ཐོག་དཔོན་རིགས་དང་དཔོན་རིགས་ཟུར་པ་ཁག་གི་ཐོག་ལ་ཡང་འགེལ་རྒྱུ་ཡིན་ལུགས་གསུངས་འདུག། ཡང་རྒྱ་ནག་གཞུང་གིས་རྒྱུན་རིང་ནས་ཡུ་གུར་མི་རིགས་དང་ཁོང་ཚོའི་ཆོས་དང་རིག་གཞུང་བཅས་པ་རྩ་མེད་བཟོ་ཐབས་བྱེད་བཞིན་པའི་འགྲོ་བ་མིའི་རིགས་ལ་ཁྲིམས་འགལ་གྱི་ཚབས་ཆེ་བསགས་པའི་ནག་ཉེས་ཡོད་པས་ན། ཨ་མི་རི་ཀས་འཛམ་གླིང་ནང་གི་གཞུང་ཆེན་ཁག་ལ་ཡུ་གུར་མི་རིགས་གཙོས་པའི་གདོད་མའི་མི་རིགས་གཞན་རྣམས་བཙན་ཤེད་བཏང་སྟེ་རྒྱ་ནག་ལ་ཕྱིར་ལོག་བྱེད་དུ་འཇུག་མི་དགོས་པའི་འབོད་སྐུལ་ཞུ་གི་ཡོད་སྐོར་ཡང་གསུངས་ཡོད་པའི་གནས་ཚུལ་འདུག། ཡང་ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ལོ་2025་ལོའི་Gold Mercury Award ཞུ་བའི་གསེར་གྱི་གཟེངས་རྟགས་འབུལ་གཏན་འཁེལ་བའི་སྐོར། དབྱིན་ཡུལ་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེ་བསྟན་འཛིན་ཀུན་དགའ་ལགས་ལ་གནས་འདྲི་ཞུས་ཏེ་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གསན་རོགས་གནང་། བོད་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཞི་བདེ་དང་འཚེ་བ་མེད་པ། སྙིང་རྗེ་གོང་འཕེལ། ཁོར་ཡུག་སྲུང་སྐྱོབ་བཅས་ཀྱི་མཛད་རྗེས་ལ་ངོས་འཛིན་གྱིས་ཕྱི་ལོ་2025་ལོའི་Gold Mercury གསེར་གྱི་གཟེངས་རྟགས་འབུལ་བཞེས་གནང་གཏན་འཁེལ་ཡོད་པ་རེད། རིང་མིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འབུལ་བཞེས་གནང་རྒྱུའི་ཕྱི་ལོ་2025་ལོའི་Gold Mercury གསེར་གྱི་གཟེངས་རྟགས་དེའི་གལ་གནད་རང་བཞིན་སྐོར་དབྱིན་ཡུལ་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁང་གི་དྲུང་ཆེ་བསྟན་འཛིན་ཀུན་དགའ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་ངོ་སྤྲོད་གནང་དོན། འདི་ལོན་ཌོན་ལ་རྟེན་གཞི་བྱས་པའི་ཚོགས་པ་Gold Mercury International ཁོང་ཚོས་བསྒྲགས་གཏམ་ཅིག་སྤེལ་གནང་བྱས་ནས། ཨ་ནི་ཁ་སང་སྤྱི་ཟླ་3་པའི་ཚེས་པ་10་ཉིན་དེ་ལ་རེད། དེ་དུས་ཁོང་ཚོས་Gold Mercury གཟེངས་རྟགས་2025་ལོའི་གི་གཟེངས་རྟགས་འདི་ཨ་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་འབུལ་བཞེས་མཛད་ཀྱི་ཡོད་པ་འདི་གི་གཏམ་བཟང་ཅིག་དེ་འདྲས་ཅིག་ཐོས་ཡ་འདུག། ཚོགས་པ་འདིའི་གི་ངོས་ནས་1961་ལོ་ལ་གསར་འཛུགས་བྱས་པའི་གི་ཚོགས་པ་ཅིག་འདུག་ཆགས་བསྡད་ཀྱི་འདུག། འདི་ཚོགས་པ་འདི་རྒྱུན་ལྡན་ནས་ད་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ཞི་བདེ་རེད། ཨ་ནི་དམངས་གཙོ་འཕེལ་རྒྱས་རེད། ཨ་ནི་ད་ག་ནང་བཞིན་ཁོར་ཡུག་གི་ཐོག་ལ་ཡ་གཟེངས་སུ་ཐོན་པའི་གི་ཕྱག་ལས་གནང་མཁན་དང་། ཨ་ནི་ད་ག་ནང་བཞིན་དབུ་ཁྲིད་རྩེ་ཕུད་ཅན། ཨ་ནི་ཅིག་འཛམ་གླིང་ནང་ལོགས་ལ་ཞི་བདེ་བསྐྲུན་ཡས་ཀྱི་ཐོག་ལ་ཡ་ཨ་ནི་ཐུགས་ཁུར་ཆེ་བཞེས་བཞེས་མཁན། འདི་འདྲའི་གི་གང་ཟག་རེད། ཚོགས་པ་རེད། འདི་འདྲའི་ལ་ཡ་བྱ་དགའ་གསོལ་རས་དང་བར་དུ་རབ་དང་རིམ་པ་ཐེངས་མ་མང་པོ་འདུག་གནང་ནས་ཕེབས་བསྡད་ཤག། བྱ་དགའ་བཞེས་གནང་མཁན་ནང་ལོགས་ལ་ཡ་ད་ངོ་གཞུང་གི་འགོ་ཁྲིད་རྣམ་པ་ཚོ་རེད། ཨ་ནི་ཨ་རིའི་སྲིད་འཛིན་གྱི་ཁ་ཤས་ཅིག་བྱུང་གནང་ཤག། ད་ལོ་2025་ལོའི་གི་ཨ་ནི་གཟེངས་རྟགས་འདི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་འབུལ་བཞེས་མཛད་ཀྱི་ཁོང་ཚོས་འདུག་ཐག་གཅོད་གནང་བྱས་ནས། ཨ་ནི་བསྒྲགས་གཏམ་འདི་འདྲས་ཅིག་སྤེལ་བྱས། ད་ང་ཚོ་ཧ་གོ་ཡ་ལ་ཡ་2025་སྤྱི་ཟླ་3་པའི་ཚེས་པ་31་ཉིན་འདི་ཨ་ནི་རྡ་རམ་ས་ལ་ལ་ཡ་Gold Mercury་2025་ལོའི་གི་ཨ་ནི་གཟེངས་རྟགས་འདི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འབུལ་བཞེས་གནང་ཡ་གི་མཛད་སྒོ་འདི་རྡ་རམ་ས་ལ་ལ་གནང་ཡ་གཏན་འཁེལ་ཤག། གཏམ་བཟང་འདི་འདི་འདྲས་ཅིག་འདུག་ཞུ་ཡ་ཡིན། ཡང་བསྟན་འཛིན་ཀུན་དགའ་ལགས་ཀྱིས་གཟེངས་རྟགས་དེ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འབུལ་གནང་དགོས་དོན་གཙོ་བོ་ནི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་འཚེ་བ་མེད་པ། སྙིང་རྗེ་གོང་འཕེལ་ལ་སོགས་པའི་མཛད་རྗེས་ལ་ཆེ་བསྟོད་གནང་བ་ཞིག་ཡིན་པ་མུ་མཐུད་ངོ་སྤྲོད་གནང་བྱུང་། ད་འདི་འདས་པའི་གི་ལོ་60 70་རིང་ལ་ད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དམ་བཅའ་བཞི་ཅིག་ཡོད་རེད་བ་ལ། ཨ་ནི་འདིའི་ནང་ལོགས་ལ་ཡ་ད་ཁོར་ཡུག་གི་ཐོག་ལ་ཡ་ཨ་ནི་ཐུགས་ཁུར་བཞེས་གནང་ཡ་རེད། ཨ་ནི་ད་ག་ནང་བཞིན་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ད་མི་མང་ཚང་མ་ནང་མི་གཅིག་པ་ཡིན་པའི་གི་འདུ་ཤེས་རེད། ད་ག་ནང་བཞིན་ཞི་བདེ་རེད། འཚེ་མེད་ཞི་བའི་གི་ཨ་ནི་ལྟ་གྲུབ་འདི་ཚོ་གོང་འཕེལ་གཏོང་གནང་ཡ། ད་འདི་འདྲའི་གི་ཕྱག་ལས་བསྟུད་མར་ལོ་མང་པོ་ཞེ་པོ་ཅིག་རིང་ལ་ཡ་མུ་མཐུད་ནས་འགྱུར་བ་མེད་པའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་མཆོག་གིས་ཕྱག་ལས་གནང་རྒྱུ་འདི་ལ་ཡ་ཨ་ནི་ཁོ་རང་ཚོ་གིས་ངོས་འཛིན་གནང་བྱས་ནས། ཨ་ནི་ད་རེས་འཛམ་བུ་གླིང་འདིའི་གི་ནང་ལོགས་ལ་ད་ལྟའི་ཆ་ལ་ཡ་ད་ག་བ་ལ་གཟིགས་པ་ར་བྱས་ནས་ཟིང་འཁྲུག་མང་པོ་ཞེ་པོ་ཅིག་ཡོད་པའི་གི་དུས་ཚོད་གཅིག་དང་། ཨ་ནི་ད་ག་ནང་བཞིན་འཛམ་བུ་གླིང་ནང་ལོགས་ལ་ཆབ་སྲིད་ཀྱི་ འགོ་ཁྲིད་ནང་ལོགས་ནས་འདུག་གཟིགས་པ་ར་ཅིག་ནས་དངོས་གནས་བཟང་སྤྱོད་དང་ཨ་ནི་འཚེ་མེད་ཞི་བའི་ལྟ་གྲུབ་དགོས་ངེས་འདི་ཚོ་ད་དཔེ་དཀོན་པོ་ཞེ་པོ་ཅིག་ཆགས་བྱས་ནས་ཨ་འདྲའི་ཆ་ལས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྟ་བུ་གི་དབུ་ཁྲིད་འདི་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་པ་འདི་གཟིགས་བྱས་ནས་རེད་བ། ཨ་ནི་གཉིས་པ་དེ་ལ་ཡ་ད་ད་ལོ་2125སྤྱི་ཟླ་7པ་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་ཀྱི་ཡོད་དུས་ཙང་ནས་ཨ་ནི་ཏང་དང་ཚོགས་པའི་གི་ངོས་ནས་ཡིན་ནས་ད་དུས་ཚོད་འདི་ཏག་ཏག་རེད་ཤག་ལབ་བྱས་ནས་ཨ་ནི་ཁོ་རང་ཚོ་གིས་ཐག་བཅད་གནང་དགོས་དེ་འདི་འདྲས་རེད་ཤག་ཞུ། ང་ཚོ་ཚོགས་པ་འདི་མཉམ་དུ་ལ་ཡ་གོ་བསྡུར་བྱས་བྱས་ནས་ཨ་ནི་ད་ལོན་ཌོན་ནང་ལོགས་ལ་རེད། དབྱིན་ཇི་ལུང་པའི་ནང་ལོགས་ལ་རེད། བྱ་དགའ་འདི་བཞེས་ཚར་བའི་གི་རྗེས་ལ་ཡ་འདི་དང་འབྲེལ་བའི་ཐོག་ནས་ལས་འགུལ་ཁག་ཡིན་ནའི་རེད། མཛད་རིམ་ཁག་ག་རེ་སྤེལ་དགོས་འདུག་ནས་ཨ་ནི་ང་ཚོ་སྤེལ་ཡ་གི་གྲ་སྒྲིག་ཡིན་ཞུ་ཡ་ཡིན། རྩ་བའི་ཕྱི་ལོ་2025ལོའི་Gold Mercury གསེར་གྱི་གཟེངས་རྟགས་འབུལ་བཞེས་ཀྱི་གཞུང་འབྲེལ་མཛད་སྒོ་དངོས་གཞི་དེ་རིང་མིན་སྤྱི་ཟླ་3པའི་ཚེས་31ཉིན་བཞུགས་སྒར་རྡ་རམ་ས་ལར་འཚོགས་གཏན་འཁེལ་ཡོད་པ། གཟེངས་རྟགས་འབུལ་བཞེས་གནང་མཁན་གྱི་ཚོགས་པའི་དྲ་རྒྱའི་ཐོག་གནས་ཚུལ་བཀོད་གནང་འདུག་སྤྱིར་དམག་འཁྲུག་དང་ཁ་བྲལ། ཁོར་ཡུག་དམ་ཉམས་ཆེ་བའི་དུས་རབས་དེར་༸གོང་ས་ཏཱ་ལའི་བླ་མའི་སྐུ་ཕྲེང་14པའི་ཡོན་ཏན་འགྱུར་མེད་ཀྱི་ཤེས་རབ་ནི་འདས་པའི་དུས་རབས་ཡོད་ཚད་ལས་ཀྱང་ཧ་ཅང་དགོས་མཁོ་ཆེ་བ་ཆགས་ཡོད་པ་རེད། ཕྱི་ལོ་2025ལོའི་གསེར་གྱི་གཟེངས་རྟགས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་འབུལ་བ་དེ་བོད་བརྒྱུད་ནང་བསྟན་ཆོས་ལུགས་དབུ་ཁྲིད་ཀྱི་ལོ་རྒྱུས་རང་བཞིན་ཅན་གྱི་ལོ་ཚིགས་ཤིག་ཏུ་གྱུར་ཡོད་པ་རེད། རྒྱུ་མཚན་ནི་འདི་ལོ་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པ་མཆོག་དགུང་གྲངས་90ར་ཕེབས་ཀྱི་ཡོད་པ་རེད་ཅེས་གསལ་བསྒྲགས་གནང་བཀོད་འདུག་གཞི་རྩའི་ཆ་ནས་Gold Mercury International ཞེས་པའི་རྒྱལ་སྤྱིའི་ཚོགས་པ་དེ་ཕྱི་ལོ་1961ལོའི་ནང་གསར་འཛུགས་གནང་བ་ཞིག་དང་། འཛམ་གླིང་ཡོངས་ནས་ངོས་འཛིན་ཐོབ་པའི་རང་དབང་ཅན་གྱི་རྒྱལ་སྤྱིའི་ཚོགས་པ་ཞིག་ཡིན་ཞིང་། ས་གོ་ལའི་ཆེད་དུ་ཕུགས་འདུན་ལྡན་པའི་འཛིན་སྐྱོང་གོང་འཕེལ་གཏོང་བར་ཀུན་སློང་གི་བྱ་བར་བརྩོན་བཞིན་ཡོད་ཅིང་། ཚོགས་པ་དེའི་དྲ་རྒྱའི་ཐོག་ངོ་སྤྲོད་ནང་བསམ་བློའི་བསྟི་གནས་དང་ཀུན་སློང་ཚོགས་པ་གཙོ་བོ་ཞིག་ཡིན་པའི་ཆ་ནས། ང་ཚོས་འགོ་ཁྲིད་དང་སྒྲིག་འཛུགས། ཚོགས་པ། དམངས་ཁྲོད་ཀྱི་སྤྱི་ཚོགས་ལ་ལག་ལེན་འཁེལ་བའི་ཤེས་བྱ་དང་མ་འོངས་པར་དམིགས་པའི་ལག་ཆ་མཁོ་སྤྲོད་བྱས་ནས། ས་གོ་ལའི་རྒྱུན་གནས་ཐུབ་པ་དང་ཞི་བདེ། མཉམ་ལས་བཅས་ལ་སྐུལ་འདེད་གཏོང་བའི་མ་འོངས་པའི་སྲིད་འཛིན་མ་ལག་དང་དཔེ་སྟོན་གསར་གཏོད་བྱེད་ཐུབ་པ་བྱེད་རྒྱུ་ཡིན་ཞེས་ཚོགས་པའི་གསལ་བསྒྲགས་ཐོག་བཀོད་གནང་ཡོད་པ་རེད། ཡང་རྒྱ་གར་གྱི་རྒྱལ་ས་ལྡི་ལིར་ང་བོད་ནང་ཡོད་ན་ཞེས་པའི་བརྗོད་གཞིའི་ཐོག་སློབ་མ་50ཡིས་རི་མོ་འགྲེམས་སྟོན་གནང་བའི་སྐོར་ལ་ས་གནས་ནས་བསྟན་འཛིན་ཐར་འདོད་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གསན་རོགས་གནང་། སྤྱི་ལོ་2025ཟླ་བ་3པའི་ཚེས་10ནས་13བར་ཉིན་གྲངས་གསུམ་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་India Habitat Center དུ་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཀུན་ཕན་བདེ་རྩ་དང་ཁ་དོག་སྒྱུ་རྩལ་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་ལ་ཡ་Dreaming Tibet ཞེས་ང་བོད་དུ་ཡོད་ན་ཞེས་པའི་བརྗོད་གཞིའི་ཐོག་ལ་ཡ་བོད་པའི་སློབ་ཕྲུག་ཁག་ཅིག་གིས་རི་མོའི་སྒྱུ་རྩལ་ཁག་འགྲེམས་སྟོན་ཞིག་གནང་སོང་། ཐེངས་འདིར་འགྲེམས་སྟོན་དེ་བཞིན་རྒྱལ་ས་ལྡི་ལིར་གནང་དོན་ནི། བོད་མི་ཙམ་མ་ཟད་རྒྱ་གར་མང་ཚོགས་གང་མང་ཁྲོད་བོད་པའི་སློབ་ཕྲུག་རྣམས་ཀྱིས་བོད་དོན་ཐད་ཚོར་བ་དང་བསམ་བློ་གསལ་སྟོན་བྱེད་རྒྱུ་དང་། བོད་པའི་གཞོན་སྐྱེས་ཁྲོད་སྒྱུ་རྩལ་གྱི་གལ་གནད་སྐོར་གོ་རྟོགས་སྤེལ་རྒྱུ། ལྷག་པར་རི་མོའི་སྒྱུ་རྩལ་གྱི་ལམ་ནས་བོད་ཀྱི་འཐབ་རྩོད་ལའང་ཕན་ཐོགས་ཆེན་པོ་ཡོད་ཅེས་བཀྲ་ཤིས་ཉི་མ་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། འདི་རི་མོ་འདི་ལ་སྡིངས་ཆ་ག་ཚོད་ཆེ་བ་ར་ན། མི་མང་ག་ཚོད་ལ་མང་བ་སྙོབ་ཐུབ་ན་ཨ་ནི་ང་ཚོ་གི་འོང་འདི་ལ་ཨ་ནི་དེ་ཤུགས་རྐྱེན་ཡག་ག་སྤྲད་ཀྱི་རེད་བསམ། ཨ་ནི་མི་མང་གཅིག་མཐོང་མ་མྱོང་ངེས་དམིགས་བསལ་གྱི་ཁ་ལོ་རེད། རྒྱ་གར་གྱི་ཡུལ་མི་དང་ཨ་ནི་བོད་པ་མིན་པ་མི་གཞན་པ་དེ་ཚོ་ལ་ང་ཚོ་སྒྲུང་འདི་ག་ཚོད་མང་བཤད་ཐུབ་ན་ང་ཚོ་གི་འདི་གམ་གྱི་ཤུགས་རྐྱེན་ཡག་ག་ཡོད་ས་རེད་བསམ་ནས་ཨ་ནི་འོ་ཅི་ནས་རྒྱལ་ས་ལྡི་ལི་ལ་སླེབས་ཡ་རྒྱུ་མཚན་གཅིག་དེ་ཡིན། ཁོང་གིས་རི་མོའི་བརྗོད་གཞི་ང་བོད་དུ་ཡོད་ན་ཞེས་པ་ནི། ད་ཆ་བཙན་བྱོལ་དུ་འཚར་ལོངས་བྱེད་བཞིན་པའི་བོད་ཕྲུག་འམ་བོད་ནས་སླེབས་པ་རྣམས་ཀྱིས་སོ་སོ་བོད་དུ་ཡོད་ན་བསམ་པའི་ཚོར་བ་དང་རྨི་ལམ་དེ་མ་བརྗེད་པར་ཕྱིར་སྟོན་ཆེད་དུ་ཡིན་ཞེས་གསུངས་སོང་། ཨ་ནི་ཚོར་བ་དེ་ཡོད་དེ་བཤད་ས་ཅིག་མེད་སྐད་འགྲོ་ཅི་ཡ། སྡིངས་ཆ་ཅིག་མེད་སྐད་འགྲོ་ཅི། ཨ་ནི་ང་ཚོ་གི་འོང་དེ་སྡིངས་ཆ་འགྲོ་ཅིག་ཡོད་བྱས། ཨ་ནི་འོང་དེ་ག་ལ་ཚོར་བ་དེ་གཅིག་པ་གཅིག་རྐྱང་ནམ་རྒྱུན་ཚོར་བ་ཆེན་པོ་ཆེན་པོ་མེད་ནའི་ཚོར་བ་ཆུང་ཆུང་ཅིག་རེད། ཡིན་ནའི་འོང་དེ་སྟོན་ས་ཡོད་སྐད་འགྲོ་ཅི། ཨ་ནི་འོང་དེ་འགྲོ་ཅི་ནས་ཨ་ནི་དེ་བརྗོད་གཞི་དེ་ལས། ཡང་བཀྲ་ཤིས་ལགས་ཀྱིས་ལྡི་ལི་དུ་ཉིན་གྲངས་གསུམ་རིང་འགྲེམས་སྟོན་གནང་བའི་སྐབས་སུ་གཟིགས་མོ་བ་ཁག་གི་མཉམ་ཞུགས་དང་ཡ་ལན་སྐོར་ལ། བོད་པ་མིན་པ་གཞན་པ་མི་མང་པོ་སླེབས་འདུག་ར། ཨ་ནི་ཁོ་རང་ཚོ་མང་ཆེ་གི་ཨ་ནི་ཁོ་རང་ལས་ཀ་ལ་དཔེ་འདི་ལ་ད་བོད་ལ་ལྟ་སྟངས་ལོགས་ཀ་ཅིག་ནས་མཐོང་ཡག་ཅིག་ཚོར་བ་དེ་དཔེ་འོང་པོ་ཞིག་འདུག་དམིགས་བསལ་གྱི་ང་འོང་དེ་ཚོར་སོང་ར། ཨ་ནི་ད་ལོ་ཆུང་བ་དང་དམིགས་བསལ་གྱི་ལོ་ཆུང་བ་དེ་ཚོས་ག་རེ་ལབ་ཡོད་ལབ་ན། བོད་ཕྲུ་གུ་ཨེ་འདྲའི་ག་ལབ་རེད། སྒྱུ་རྩལ་གྱི་ཐོག་ནས་ཨེ་འདྲའི་འདི་འདུག་ལབ། ད་ག་ལབ་རེད། དཔེ་ཧང་སང་ཡ་སྒྱུ་རྩལ་དཔེ་ཡག་པོ་འདུག་ཊེ་ལེན་ཊི་ལབ་རེད། ད་ཊེ་ལེན་ཊེཌ་རེད་ཤག་ཁི་རི་ཨེ་ཊིབ་དཔེ་འདུག་སི་ཀིལ་ཨེ་འདྲའི་འདུག་ཁ་ཤས་འཛིན་གྲྭ་བརྒྱད་པ་ཕྲུ་གུ་ཨེ་འདྲའི་ག་འདྲས་བྱེད་འདུག་གོ་རེད་ལབ་འགྲོ་ཡོད་ར། ནི་འོན་ཏེ་ཁོ་རང་ཚོ་ངོས་ནས་རི་སི་པོན་སི་དཔེ་ཡག་པོ་སྤྲད། ནི་ད་འདོད་ད་ལྟ་སློབ་གྲྭ་ཁག་ཁ་ཅིག་ཁ་ཤས་ཁ་ཅིག་རྒན་ལགས་འགྲོ་དང་ཨེ་འདྲ་བའི་སླེབས་འདུག་ཁོང་ཚོ་ཡིས་པའི་ཁྱོད་རང་ཚོ་གི་སྒྲུང་གཅིག་ སྡིངས་ཆ་ཆེན་པོ་འདི་ག་ལ་སྒྲུང་སླེབས་མ་ཐུབ་ཡ་ཅིག་ད་ལྟ་ISC་དང་ད་Habitat Center་དེ་བ་ལ་ས་ཆ་དེ་ལྡི་ལི་ནང་ས་ཆ་ཡག་ག་བརྩི་ས་འདྲ་བོ་ཅིག་ལ་ཁྱོད་ཀྱིས་སྒྲུང་ཅིག་མིའི་སྒྲུང་མ་གོ་ཡ་ཅིག་སྒྲུང་ཅིག་དེ་ལ་ཁྱེར་སླེབས་ཨ་ནི་མར་སྟོན། ཨ་ནི་མི་དེ་ཚོ་ལ་མི་དེ་ཚོ་ཧ་གོ་བཅུག་ཡ་དེ་ལས་ཀ་དེ་དཔེ་འདི་རེད་ལབ་ཡ་ཅིག་ར་ཡག་པོ་རེད་ཤག་ཨ་ནི་ཁོ་རང་ཚོ་དགའ་བོ་བྱེད་ཀྱི་འདུག་དེ་ཡང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་བོད་པའི་སློབ་ཕྲུག་ཁག་གི་རི་མོའི་སྒྱུ་རྩལ་འགྲེམས་སྟོན་དེའི་ཐོག་གཟིགས་མོ་བ་ཁག་ཅིག་ལ་བཀའ་མོལ་ཞུ་སྐབས། It captures the ངས་ད་རིང་སློབ་མ་ཁག་གི་རི་མོ་དེ་ཚོ་མཐོང་དུས་རི་མོ་དེ་དག་ནས་ཚོར་བ་ཤུགས་ཆེན་པོ་བཏོན་པར་ང་ཧ་ལས་སོང་། ངས་ཁོང་ཚོའི་སྡུག་བསྔལ་དེ་ཚོ་ལ་སེམས་ཁུར་ཡོད། དེའི་ནང་རི་མོ་ཁ་ཤས་ཧ་ཅང་དྲག་པོ་འདུག་པས་ངའི་རེ་བ་ལ་ཁོང་ཚོ་མྱུར་དུ་རང་ཡུལ་དུ་ལོག་ཐུབ་རྒྱུ་དང་མ་འོངས་པར་དེ་ལ་འཛུམ་མདངས་ལྡན་པའི་རི་མོ་གང་མང་མཐོང་རྒྱུའི་རེ་བ་ཡོད། It's very sad. I really like this. I was ངས་རི་མོ་དེ་ཚོ་མཐོང་དུས་ཞེ་དྲག་དགའ་པོ་བྱུང་། རི་མོ་དེ་ཚོའི་བརྒྱུད་ནས་བརྡ་ལན་ཤུགས་ཆེན་པོ་སྟོན་གྱི་འདུག་ངས་བོད་དེ་རྒྱ་ནག་གི་བཙན་བྱོལ་འོག་ཏུ་ལོ་མང་པོ་ཡོད་པའི་ལོ་རྒྱུས་དང་གནས་སྟངས་རྣམས་ཤེས་ཀྱི་ཡོད། སློབ་མ་དེ་ཚོ་རང་ཡུལ་དུ་ལོག་དགོས་བསམ་ན་ཡང་ལོག་རྒྱུ་མེད་པས་ང་སེམས་པ་སྐྱོ་གི་འདུག Picturize the And I saw Potala and ང་རང་དེ་སྔོན་2010་ལོར་མན་ས་ར་ཝར་ཡ་ཏྲ་བརྒྱུད་བོད་དུ་འགྲོ་རྒྱུ་བྱུང་བས། དེའི་སྐབས་བོད་ནང་གི་བོད་མི་དང་ཕོ་བྲང་པོ་ཏཱ་ལ་ཡང་མཇལ་རྒྱུ་བྱུང་། དེ་དུས་བོད་དེ་ཆ་ཚང་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པར་ཚོར་བ་ཤུགས་ཆེན་པོ་བྱུང་། ད་ལྟ་འགྲེམས་སྟོན་དེའི་ནང་བོད་མཐོང་མ་མྱོང་མཁན་གྱི་སློབ་མ་རྣམས་ཀྱིས་བོད་དེ་རྨི་ལམ་བཏང་ནས་བྲིས་པའི་རི་མོ་ཁག་མཐོང་དུས་དཔེ་དགའ་པོ་བྱུང་། ངས་བོད་དེ་མྱུར་དུ་རང་བཙན་ཐོབ་རྒྱུ་དང་སློབ་མ་དེ་དག་ལ་མ་འོངས་པར་ཕ་ཡུལ་རག་པའི་སྨོན་ལམ་ཡོད། Painting what they dream of Tibet. ཐེངས་འདིའི་འགྲེམས་སྟོན་ཐོག་གི་རི་མོ་དེ་དག་ནི་སློབ་གྲྭ་ཁག་ལྔ་ནས་སློབ་ཕྲུག་རྣམས་ལ་རི་མོའི་ཟབ་སྦྱོང་སྤྲོད་པའི་རྗེས་སུ། སློབ་ཕྲུག་གྲངས་50་ཡི་རི་མོ་རྩེ་ཕུད་རྣམས་འདེམས་སྒྲུག་གིས་འགྲེམས་སྟོན་གནང་བ་ཞིག་རེད་འདུག་ལ། Dreaming Tibet་ཞེས་ང་བོད་དུ་ཡོད་ན་ཞེས་པའི་དུས་ཐུང་འགྲེམས་སྟོན་དེ་བཞིན་ལོ་སྔོན་མའི་ཟླ་བ་9་པའི་ནང་བདུན་ཕྲག་གཅིག་གི་རིང་བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་ཀང་ར་འགྲེམས་སྟོན་ཁང་དུའང་གོ་སྒྲིག་ཞུས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ཐར་སྒྲོན་ནས་སྙན་སྒྲོན་ཞུས་ཡོད། ད་ལྟ་རྣམ་པ་ལྷན་རྒྱས་ཀྱིས་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། དབྱིན་ཇིའི་ནུས་ཁུངས་དང་གནམ་གཤིས་འགྱུར་ལྡོག་གི་དྲུང་ཆེ་སྐུ་ཞབས་ཨེཌ་མི་ལི་ནི་བྷན་ལགས་རྒྱ་ནག་ཏུ་ཕེབས་འཆར་དང་བསྟུན། བོད་དོན་ལས་འགུལ་བ་རྣམས་ནས་རྒྱ་ནག་དང་མཉམ་བོད་དོན་གླེང་སློང་དགོས་པའི་ཞུ་སྙན་ཕུལ་འདུག་ཞིབ་ཕྲའི་གནས་ཚུལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། དབྱིན་ཡུལ་གྱི་ནུས་ཁུངས་དང་གནམ་གཤིས་འགྱུར་ལྡོག་གི་དྲུང་ཆེ་ཨེཌ་མི་ལི་བྷན་ལགས་རྒྱ་ནག་ཏུ་ཕེབས་པའི་ཞོར་དུ། བོད་ནང་གི་ཁོར་ཡུག་གི་ཛ་དྲག་གནད་དོན་སྐོར་ཞུ་སྐུལ་དགོས་སྐོར་བོད་དོན་ལས་འགུལ་བ་རྣམས་ཀྱིས་ཞུ་སྙན་ཕུལ་འདུག་དབྱིན་ཇིའི་ནུས་ཁུངས་དང་གནམ་གཤིས་འགྱུར་ལྡོག་གི་དྲུང་ཆེ་ཨེཌ་མི་ལི་བྷན་ལགས་ཀྱིས་འདི་ཚེས་17་ཉིན་རྒྱ་ནག་རྒྱལ་ས་པེ་ཅིང་དུ་ཕེབས་རྒྱུ་ཡིན་པར། རྒྱ་ནག་དང་ལྷན་ནུས་ཁུངས་མཉམ་ལས་དང་། རྒྱ་ནག་ནི་འཛམ་གླིང་ནང་གི་མཁའ་རླུང་ལ་ནག་རྫས་གཏོང་མཁན་ཆེ་ཤོས་གྲས་ཡིན་པས། དེར་གདོང་ལེན་བྱ་རྒྱུ་བཅས་གནད་དོན་གཙོ་བོ་གཉིས་ཀྱི་ཐོག་གྲོས་མོལ་བྱ་རྒྱུ་ཡིན་སྐོར་དེ་རིང་རྒྱལ་སྤྱིའི་གསར་ཁང་The Guardian་བརྒྱུད་གསུངས་འདུག་པ་ལས། སྐབས་དེར་དྲུང་ཆེ་མཆོག་གིས་བོད་ཀྱི་ཁོར་ཡུག་དང་འབྲེལ་བའི་གནད་དོན་སྐོར་གླེང་སློང་གནང་རྒྱུ་ཡིན་སྐོར་གང་ཡང་གསལ་སྟོན་གནང་མི་འདུག་དྲུང་ཆེ་ཨེཌ་མི་ལི་བྷན་པེ་ཅིང་དུ་ཕེབས་རྒྱུ་དང་བསྟུན། དབྱིན་ཡུལ་བོད་རིགས་ཚོགས་པ། བོད་དོན་ལས་འགུལ་ལྟེ་གནས་ཁང་། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་། བོད་རང་བཙན་སློབ་ཕྲུག་ཚོགས་པ། དབྱིན་ཡུལ་བོད་དོན་ལས་འགུལ་ཚོགས་པ་སོགས་བོད་ཀྱི་ཚོགས་པ་ཁག་གིས་འདི་ཚེས་10་དེ་བཞིན་30འི་དུས་དྲན་སྐབས། དབྱིན་ཇིའི་ནུས་ཁུངས་དང་གནམ་གཤིས་འགྱུར་ལྡོག་གི་དྲུང་ཆེ་ཨེཌ་མི་ལི་བྷན་ལགས་ཀྱི་ལས་ཁུངས་སུ་བོད་ཀྱི་ཁོར་ཡུག་ཐད་གླེང་སློང་དགོས་པའི་འབོད་སྐུལ་གྱི་འཕྲིན་ཡིག་ཅིག་ཕུལ་འདུག་བོད་དོན་ལས་འགུལ་བ་རྣམས་ཀྱིས་ཕུལ་བའི་ཞུ་ཡིག་དེའི་ནང་། དྲུང་ཆེ་ཨེཌ་མི་ལི་བྷན་ལགས་ཀྱིས་རྒྱ་ནག་དང་ལྷན་གྲོས་མོལ་སྐབས་ཡིད་གཟབ་དགོས་རྒྱུ་དང་། རྒྱ་ནག་དང་ལྷན་གྲོས་མོལ་བརྒྱུད་མོས་མཐུན་གང་བྱུང་བ་དེས་བོད་ཀྱི་ཁོར་ཡུག་དང་འགྲོ་བ་མིའི་ཐོབ་ཐང་། རིག་གནས་ཤུལ་བཞག་བཅས་ལ་གྱོང་གུན་གཏོང་མི་རུང་བ། དེ་བཞིན་ཆུ་རགས་འཛུགས་སྐྲུན་རྐྱེན་པས་བོད་མིའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་མཚམས་འཇོག་དགོས་པའི་རེ་སྐུལ་ཞུས་ཡོད། བོད་དོན་ལས་འགུལ་བ་རྣམས་ཀྱིས་དྲུང་ཆེ་ཨེཌ་མི་ལི་བྷན་ལགས་ཚོང་ལས་ཁང་ཆེ་རིགས་སོགས་དང་མཉམ་ལས་ཀྱིས་བོད་ནང་འཛུགས་སྐྲུན་གྱི་ལས་གཞི་རྒྱ་ཆེ་སོགས་སྤེལ་རྒྱུར་ཁས་ལེན་མི་གནང་རྒྱུ་དང་། བོད་ནང་གི་ཁོར་ཡུག་ལ་གཏོར་སྐྱོན་ཚབས་ཆེན་བྱེད་བཞིན་པ་དེ་དག་མཚམས་འཇོག་དགོས་པའི་འབོད་སྐུལ་ཞུས་འདུག་མ་ཟད། ལས་འགུལ་བ་རྣམས་ཀྱིས་དབྱིན་ཡུལ་དུ་རྒྱ་ནག་དང་ལྷན་མཉམ་འབྲེལ་གྱི་ཚོང་ལས་སོགས་བྱ་རྒྱུར་འདུན་པ་ཡོད་ཀྱང་། བོད་ནང་གི་ཁོར་ཡུག་གི་གནད་དོན་ལའང་སེམས་འཚབ་ཡོད་པ་གསལ་སྟོན་གནང་སྟེ། མ་འོངས་རྒྱལ་ཁབ་གཞན་ཚོར་ཡང་མིག་དཔེ་བཟང་པོ་སྟོན་དགོས་པའི་འབོད་སྐུལ་ཞུས་འདུག་གཞན་ཡང་། དབྱིན་ཡུལ་ས་གནས་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་ལས་འགུལ་འབྲེལ་མཐུད་པ་ར་ཤི་ཇོ་རི་ལགས་ཀྱིས། So obviously, China is not an ethical partner. China is not doing right by Tibetans. ཨེཌ་མི་ལི་བྷན་ལགས་ནི་དབྱིན་ཡུལ་གྱི་ནུས་སྟོབས་མཚོན་གྱི་ཡོད་པས། ཐེངས་འདིའི་ཕྱོགས་བསྐྱོད་ཐོག་ཁོང་གིས་བོད་ནང་གི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་ཐབས་སུ་ཤུགས་སྣོན་བསྐྱོན་དགོས་གལ་ཆེ་བ་རེད་ཅེས་འགྲེལ་བརྗོད་གནང་བ་དང་སྦྲགས། རྒྱ་ནག་གིས་བོད་མི་ཚོར་ངན་པ་བྱེད་བཞིན་ཡོད་པར་བརྟེན། རྒྱ་ནག་རྒྱལ་ཁབ་ནི་ལུགས་མཐུན་ནམ་བཟང་སྤྱོད་ལྡན་པའི་རོགས་པ་ཞིག་མིན་པས། དབྱིན་ཡུལ་གྱིས་རྒྱ་ནག་ཏུ་ཆེད་བསྐྱོད་ཀྱིས་རྒྱལ་ཁབ་དེ་དང་མཉམ་འབྲེལ་གྱི་འབྲེལ་ལམ་བཙུགས་ཐོག་ནག་ཉེས་མེད་ཁུལ་གྱི་རྒྱལ་ཁབ་ཏུ་ཕྱིར་ལོག་བྱ་མི་རུང་། དེ་ཡོང་མི་སྲིད་ལ། དབྱིན་ཡུལ་ལ་བོད་དོན་ཐོག་བཀའ་མོལ་གནང་རྒྱུའི་གཞི་རྩའི་བཟང་སྤྱོད་ཀྱི་འགན་ཡོད་པ་རེད་ཅེས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་དབྱིན་ཇིའི་ནུས་ཁུངས་དང་གནམ་གཤིས་འགྱུར་ལྡོག་ཚན་པར་གློག་འཕྲིན་བརྒྱུད་འབྲེལ་བ་བྱས་ཀྱང་ད་ལྟའི་ཆར་འབྲེལ་བ་མཐུད་ཐུབ་མ་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་ནས་སྙན་སྒྲོན་ཞུས་ཡོད། ཐེངས་འདིར་སྙན་སྒྲོན་ཞུ་རྒྱུའི་ལེ་ཚན་མཐའ་མ་གླེང་མོལ་ཞེས་པའི་ལེ་ཚན་ནང་། བོད་མིའི་རང་དབང་གྱེན་ལངས་གསུམ་བཅུའི་དུས་དྲན་ཐེངས་མ་66པ་སྲུང་བརྩི་དང་བསྟུན་ནས། འདིའི་སྐོར་རྒན་འཇམ་དཔལ་ཕུན་ཚོགས་ལགས་ཀྱི་ལྷན་དུ་དཔལ་ལྡན་རྒྱལ་ལགས་ཀྱིས་གླེང་མོལ་ཞུས་པ་ཞིག་གསན་རོགས་གནང་། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཟླ་བ་འདིའི་ཚེས་10ཉིན་ནི་ཕྱི་ལོ་1959ལོ་བོད་ཀྱི་རྒྱལ་ས་ལྷ་སར་བོད་མི་རྣམས་ཀྱིས་རྒྱ་ནག་གི་དམག་དཔུང་གིས་བོད་ས་བཙན་བཟུང་བྱས་པར་ངོ་རྒོལ་གྱེན་ལངས་བྱས་ནས་ལོ་66འཁོར་བའི་ཉིན་མོ་ཡིན་ལ། ལོ་ལྟར་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་སར་བོད་མི་རྣམས་ཀྱིས་རྣམ་པ་འདྲ་མིན་ངང་གསུམ་བཅུའི་དུས་དྲན་སྲུང་བརྩི་བྱེད་བཞིན་ཡོད་པ་རེད། སྐབས་འདི་དང་བསྟུན་ནས་དེ་རིང་གི་གླེང་མོལ་གྱི་ལེ་ཚན་ནང་དུ། ལོ་རྒྱུས་ལ་ཕྱིར་དྲན་གྱིས་ཕྱི་ལོ་1959ལོ་ཟླ་བ་གསུམ་པའི་ཚེས་10ཉིན་བོད་ཀྱི་རྒྱལ་ས་ལྷ་ས་རུ་བོད་མི་རྣམས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱེན་ལངས་བྱས་པའི་གནས་ཚུལ་སྐོར་དང་། གསུམ་བཅུའི་དུས་དྲན་གྱི་དོན་སྙིང་དང་གལ་ཆེན་རང་བཞིན། དེ་བཞིན་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་པའི་རྗེས་སུ་བོད་ཀྱི་ཆོས་དང་རིག་གཞུང་ལ་གོད་ཆག་ཇི་སོང་སོགས་ཐད་ལ། ཕྱི་ལོ་1959ལོ་ཟླ་བ་གསུམ་པའི་ཚེས་10ཉིན་བོད་ཀྱི་རྒྱལ་ས་ལྷ་ས་ན་དངོས་སུ་བཞུགས་ཡོད་པ། ཕྱི་ལོ་1988ལོ་རྒྱ་གར་ལ་བཙན་བྱོལ་དུ་ཕེབས་པ་དང་། དེ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་གནང་མྱོང་བའི་གསར་འགོད་པ་ཟུར་པ་འཇམ་དཔལ་ཕུན་ཚོགས་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་འཇམ་དཔལ་ལགས་ངའི་ལས་རོགས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཟུར་པ། ང་ཚོ་དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ནང་ཕེབས་ནས་ད་གསུམ་བཅུའི་དུས་དྲན་གྱི་སྐོར་ལ་ངའི་མཉམ་དུ་གླེང་མོལ་བྱེད་གོ་སྐབས་གནང་བ་ཐུགས་རྗེ་ཆེ། ལགས་སོ། འཇམ་དཔལ་ལགས། ད་ང་ཚོས་ཧ་གོ་གོ་རེད། ཕྱི་ཟླ་གསུམ་པའི་ཚེས་10ཉིན་གྱི་འཛམ་གླིང་གི་ས་ཕྱོགས་གང་ས་ན་གསུམ་བཅུའི་དུས་དྲན་ཐེངས་66པ་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་གསུམ་བཅུའི་དུས་དྲན་གྱི་བྱུང་རིམ་དེ་ན་ཕྱི་ལོ་1959ལོ་གི་ཟླ་བ་གསུམ་པ་གི་ཚེས་10ཉིན་གྱི་རེད། སྐབས་དེ་ལ་ནི་འཇམ་དཔལ་ལགས་ལྷ་ས་ན་དངོས་སུ་བཞུགས་ཡོད་པ་རེད་བ། ཨ་ནི་རྩ་བའི་ཆ་ནས་ཅིག་ཕྱི་ཟླ་59ལོ་གི་ཕྱི་ཟླ་གསུམ་པའི་ཚེས་10ཉིན་གྱི་བོད་མིའི་ངོ་རྒོལ་གྱེན་ལངས་དེ་གང་འདྲ་ཞིག་ནས་བྱུང་བ་རེད། དེ་བོད་མིའི་གྱེན་ལངས་འདི་ད་རྩ་བ་ཐུག་ས་རེད་བྱས་ན། རྒྱ་མིས་སྐུ་མདུན་བོད་དམག་ཁུལ་ཁང་ལ་ཡ་ག་ཞུ་རེད། གཟིགས་མོ་ལ་ཡ་གདན་འདྲེན་ཞུས་ཡོད་ཀྱི་གནས་ཚུལ་འདི། རྐྱེན་འདི་ཡོང་ས་གཙོ་བོ་དེ་འདི་ནས་བྱུང་རེད་བསམ་གྱི་འདུག་ད་འདི་དེབ་མང་པོའི་ནང་ལོགས་ལ་ཡ་འཁོད་ཡོད་རེད། ད་འོ་ན་གང་ཅིའི་ཞལ་ནས་ཁོང་ཚོས་གདན་འདྲེན་ཞུས་འདི། གདན་འདྲེན་ཞུ་སྟངས་ཞུ་ལུགས་དང་དེ་དེ་ཡིན་ན་སྐབས་དེ་དུས་ཙམ་པ་ཡིན་ན་ལྐོག་གཡོ་ངན་ཇུས་དེ་མ་སོང་ན་མང་པོ་ཅིག་ནི་བོད་པས་ཤེས་ཚོར་བྱུང་ནས་ཡིན་ན་ད་ག་རེ་བྱས་ནས་མ་བྱས་ནས་རྒྱ་མིས་སྐུ་མདུན་ཨ་ནི་བཙན་ཁྲིད་བྱེད་ཡ་ལ་སོགས་པ་འདི་བཙན་ཁྲིད་བྱེད་ཡ་དེ་ཡིན་ན་ག་རེ་བྱས་ནས་ཤེས་པ་རེད་ཟེར་ན། ད་ལྟ་ངས་ཇི་ཡང་བྱས་ཡིན་ད་རྒྱ་ནག་རང་གི་ཡིན་ན་སྨད་ཕྱོགས་ལ་ཡིན་ན་དེ་འདྲས་ཟུར་འདྲས་ཡིན་ན་གནས་ཚུལ་དེའི་རིགས་དེ་ཡིན་ན་བླ་མ་དང་མི་དྲག་དེ་འདྲས་མང་པོ་ཡིན་ན་བཙན་ཁྲིད་བྱས་པ་དང་མགོ་སྐོར་བཏང་བ་དང་དེ་འདྲས་བྱུང་བ་རེད། དེ་འདྲས་ཀྱི་ལོ་རྒྱུས་ལ་ཡ་གཞི་བཅོལ་ནས་ཡིན་ན་ཨ་ནི་རྐྱེན་རྩ་རབ་དེ་དེ་འདྲས་ཅིག་ནས་བྱུང་བ་རེད། བྱས་ཙང་ཀ་ད་ང་ཡིན་ན་སྐབས་དེ་དུས་ཙམ་པ་ཡིན་ན་ལོ་14ཙམ་ཞིག་རེད། ད་ཆུང་ཆུང་རེད། རེད་རེད་པ། ཆུང་ཆུང་རེད། བྱས་ཙང་ད་སྔོན་ལ་ཡ་ང་50ཐམ་པའི་ག་སོག་རེད། ད་59ལོ་གི་ལོ་རྒྱུས་དང་དེའི་སྐབས་ཀྱི་དོན་དངོས་ག་འདྲས་བྱུང་མེད་དེ་ཡིན་ན། ད་ང་ག་འདྲས་བཤད་ཡིན་ན་ཤེས་ཚོར་བྱུང་བ་རེད་ཟེར་ན། ངའི་ནང་མིའི་ནང་ནས་ཡིན་ན། ང་ནང་མིའི་ནང་ནས་ཡིན་ན། ཨ་ནི་59ལོ་ལ་ཡིན་ན་རྒྱ་མིས་འཛིན་བཟུང་བྱས་པའི་སྐུ་མདུན་ལ་ལྔ་བྱུང་བ་རེད། རེད། དེའི་ནང་ནས་ཡིན་ན་གནད་ཡོད་ཀྱི་མི་སྣ་ད་དཔེར་ན་སྐབས་དེ་དུས་ཙམ་པ་ནོར་བུ་གླིང་ག་ལ་ཡ་དཔེ་ངས་ཀྱང་ལ་ཡིན་ན་ངའི་ཨ་ཞང་རེད་བ། ཐུབ་བསྟན་བྱང་ཆུབ། ལགས། ཨ་ནི་དྲུང་ཡིག་ཆེན་མོ། དེ་སྐབས་དེ་འགོ་ནས་ཡིན་ན་དྲུང་ཡིག་ཆེན་མོ་རེད། ཨ་ནི་ཁོང་ནོར་བུ་གླིང་ག་ལ་ཡ་ཕེབས་པ་རེད། ད་ག་ནང་བཞིན་གཅིག་ཡིན་ན་ངའི་ཅོ་ཅོ་རྒན་པ་བཙན་བྱོལ་བྱམས་པ་ཚུལ་ཁྲིམས་ཡིན་ན་ཡང་དེ་དུས་ཙམ་པ་ནོར་བུ་གླིང་ག་ལ་ཡ་ཕེབས་ཡོད་རེད། ད་དེ་ནས་ངའི་ཅོ་ཅོ་ད་ལྟ་ཆུང་ཁྱེད་རང་གི་བྱམས་པ་ཚུལ་ཁྲིམས་ཟེར་ཡས་དེ་ཁྱེད་རང་ཅོ་ཅོ་ རྒན་པ་རེད། རྗེས་མ་དེ་རྒྱ་གར་ལ་བཙན་བྱོལ་དུ་ཕེབས་ནས་ནི་སྐུ་སྒེར་ཡིག་ཚང་ནས་ ཨོ་ཡ། དྲུང་ཆེ་ཕྱག་རོགས་ཕྱག་ལས་གནང་བསྡད་པ་ཁོང་རེད་བ། ཨོ་ཁོང་ཨ་ནི་ཞུ་སྐབས་དེ་དུས་ཙམ་པ་གོ་གནས་དེ་ནི་བཙན་བྱོལ་རེད། ད་རྗེས་འོག་མ་ངའི་གཅེན་པོ་ཆུང་ང་ཐུབ་བསྟན་མཁས་བཙུན། ཨོ་ཡང་སྐབས་དེ་དུས་ཙམ་པ་མི་གའི་ནོར་བུ་གླིང་ག་ལ་ཡོད་རེད། བྱས་ཙང་ང་ད་འཛིན་བཟུང་ནོར་བུ་གླིང་ག་རང་ལ་ཡང་ངས་ཁོ་རང་ཚོ་གསུམ་དེ་རིང་ཕན་ད་ཁོང་ཚོ་གསུམ་དེ་ཡིན་ན་དེའི་སྐབས་དེའི་གནས་ཚུལ་དེ་ག་ཆ་ཚང་ཅིག་ཡིན་ན་མཁྱེན་ཡོད་རེད། གན་རྒྱ་ཞིག་བྱས་ཡིན་ན་ད་འབྱུང་རྐྱེན་དེ་རེད། ད་ཅི་ན་འབྱུང་རྐྱེན་དེ་ནང་ལ་ཡིན་ན་གཙོ་བོ་དེ་ཡིན་ན་སྐབས་དེ་ཙམ་པ་སྐུ་ སྐུ་མདུན་གདན་འདྲེན་ཞུ་ཡ་དེ་ནི་ད་མི་སྤྱིར་བཏང་ཁོ་དེ་དུས་ཙམ་པ་རྒྱ་མི་བོད་ལ་ཡ་ཡོད་པ་རེད། ཁོ་རང་ཚོ་རེད། ད་བྱས་ཙང་ཀ་རྒྱ་མིས་ཨ་ནི་སྐུ་མདུན་ཕ་གི་ཡ་དམག་ཁུལ་ཁང་ལ་ཡ་གདན་འདྲེན་ཞུ་ཡ་དེ་ཡིན་ན་ད་སྐབས་དེ་ཞུ་སྟངས་ཞུ་ལུགས་དེ་ཡིན་ན་ཨ་ནི་དུ་ཞུས་པ་རེད། དེ་ལས་ཕེབས་ཡག་གི་ཉིན་མོ་དེ་ཡིན་ན་སྐུ་སྲུང་དང་དེ་འདྲ་ཁྱོན་ནས་ཁྲིད་ཆོག་མ་ཡོང་། སྐུ་སྲུང་དང་དེ་འདྲ་ཁྲིད་ཆོག་མ། ད་དེ་དུས་ཙམ་པ་སྐུ་མདུན་གྱི་སྐུ་ཕྱྭ་དང་དེ་འདྲ་འགན་འཁྱེར་མཁན་གཙོ་བོ་གཅིག་ཡིན་ན་སྟག་ལྷ་ཕུན་ཚོགས་བཀྲ་ཤིས་ལགས་དེ་དུས་ཙམ་པ་ཡིན་རེད་བ་རོ། ཨོ་ཁོ་རང་ཚོས་ད་ཁྱོན་ནས་ད་དེ་འདྲ་ཡག་ཐག་ཆོད་ཁྱོན་ནས་རེད་མི་འདུག་དགོངས་ནས་ཡིན་ན་ཨ་ནི་ད་བལྟས་ཚེ་ཅིག་ཡིན་ན་ད་ག་སོ་རེད་ལམ་སང་ཕེབས་ཐད་གནང་རྒྱུ་མེད་པ་དེ་ནི་དེ་བྱུང་བ་རེད་བ། ད་ དེ་གཅིག་དེ་དེ་རེད་བ། ད་ལྟ་ཁྱེད་རང་གསལ་ནང་བཞིན་ད་སྐུ་མདུན་རྒྱ་ནག་གི་དམག་ཁུལ་ལ་གཟིགས་མོ་ལ་ཕེབས་ཡ་ཅིག་གི་ང་ད་གྲ་སྒྲིག་བྱེད་བཞིན་པའི་སྐབས་དེ་ལ་ཨ་ནི་ཅིག་ད་རྒྱ་ནག་གི་ཕྱོགས་ནས་ཡིན་ན་ཨ་ནི་སྐུ་མདུན་གཅིག་པུ་ཕེབས་དགོས་པ་རེད་ཟེར། སྐུ་སྲུང་དེ་འདྲ་འཁྱེར་ཆོག་གི་མ་རེད་ལབ་དེ་ཡིན་ལ་ཨ་ནི་མི་མང་གི་ཧ་གོ་བྱས་ནས་ད་ནོར་བུ་གླིང་ཁ་གི་འདི་ན་མི་མང་འཛོམས་བྱས་ནས་ད་སྐུ་མདུན་ཡར་རྒྱ་མི་དམག་སྒར་ལ་ཕེབས་ན་འགྲིག་གི་མ་རེད་ཟེར། ད་ངོ་རྒོལ་བྱུང་སྟངས་དེ་ད་ག་རང་བྱས་ནས་ད་ནོར་བུ་གླིང་ཁ་ནས་ད་མི་མང་པོ་ཞིག་གི་ད་ལྟ་ང་ཚོ་པར་མང་པོ་མཐོང་བསྡད་ཀྱི་ཡོད་རེད་བ། དེ་ཟེར་ན་ད་དེའི་དུས་ཚོད་ཙམ་པ་རྒྱ་མིས་གནས་ཚུལ་འདི་ཨ་ནི་སྐུ་མདུན་ཕྱག་རོགས་ལ་ཡིན་ན་ད་ག་སོ་རེ་གནས་ཡོད་གི་མེད་ན་ད་དེ་ཚོ་ཀྱང་ཡིན་ན་ཕེབས་མ་ཆོག་པ་ད་ད་ལྷག་པར་དུ་ད་སྐུ་སྲུང་ད་མེ་མདའ་འཁྱེར་ནས་ཁྱོན་ནས་ཡོང་ཆོག་མ་ཡོང་མེ་མདའ་ད་ཅི་བྱས་འཁྱེར་ནས་ཡོང་བཅུག་མ་ད་དེ་དོགས་པ་ཟ་ཡག་གཞི་ཞིབ་ཅིག་ཆགས་རེད་པ། ད་དོགས་པ་ཟ་ཡག་གཞི་ཞིབ་ཆགས་དུས་ཙམ་པ་ཡིན་ན་ད་ཨ་ལས་ངན་ལ་ཡ་ཕེབས་བསྡད་གནང་རྒྱུ་མི་འདུག་ཞེས་དེ་འདྲས་ཀྱི་གནས་ཚུལ་ཅིག་ནི་བྱུང་བར་གསུངས་འདུག་ཨ། བྱས་ཙང་ཀ་དེའི་སྐབས་ཀྱི་གནས་ཚུལ་དེ་ག་སོ་རེ་ཞིབ་ཅིང་ཕྲ་བ་དེ་ནི་ད་ལྟ་ངས་གཅེན་པོ་ཐུབ་བསྟན་སྐལ་བཟང་ལགས་ཀྱིས་བྲིས་པའི་དེབ་ཅིག་ཡིན་ན། དཀའ་སྡུག་འོག་གི་མྱོང་བ་བརྗོད་ས་དེའི་ནང་དེ་ཡིན་ན་ད་གསལ་ཤིང་གསལ་པོ་སྐོར་དེའི་སྐབས་དེ་ག་འདྲས་བཤད་འོ་ནི། ཐ་ན་ཤེས་པའི་མི་སྣ་དེས་སྐད་ཆ་ག་རེ་བཤད་པ་དེས་ག་རེ་བཤད་དེ་འདྲས་ཀྱི་ད་ག་སོགས་རེད། འགྲིག་གི་མི་འདུག་ད་འདི་གནས་ཚུལ་འདི་ཡིན་ན་རིམ་པས་བྱས་ནས་ཡིན་ན་ད་གཅིག་གིས་གཅིག་ལ་བརྒྱུད་ནས་ཡིན་ན་ད་ལྷ་སའི་ནང་ལོགས་ལ་ཡར་ཁྱབ་ནས་ཡིན་ན་ད་ལྷ་སའི་མི་མང་གིས་ཡིན་ན་ད་དེ་འདྲས་ཁྱོན་ནས་བཟོ་ཐུབ་ཡ་རེད་ཁྱོན་ནས་ཡོད་མ་རེད་ཟེར་ན་ཨ་ནི་མ་ནོར་བུ་གླིང་གའི་དབང་ཕྱོགས་ལ་ཡར་མ་ཨོ་མི་མང་པོ་ཅིག་མ་ཕྱིན་འདུག་ཨ། རེད། ཅི་ན་ན་ད་ངའི་ད་གཅེན་པོ་སྐལ་བཟང་ལགས་ཀྱི་དེབ་དེ་ནང་ལ་ཡང་བྲིས་ཡོད་རེད། ཁོང་ཡར་ཁྱུག་ཙམ་ཅིག་ཡར་ནང་ཅིག་ཕེབས་འདུག་ཨ། དེ་ནས་མར་རང་འཇགས་མར་ཐེབས་དུས་ཙམ་པ་རྐང་ཁ་རེ་ཞོན་བྱས་མར་ཐེབས་ཙམ་པ་ལམ་ཁ་ཁ་ལ་ཕེབས་ཨ་ནི་མི་མང་ཅིག་ད་ཕེབས་དུས་མ་ཨ་ནི་འགྲོ་བསྡད་ཡོད་རེད། ད་དེ་རྒྱ་མི་ཡིན་དེའི་སྐབས་དེ་ག་རེ་བྱས་པ་རེད་ཟེར་ན་བོད་ཀྱི་མཐོ་རིམ་ལོག་སྤྱོད་ཤོག་ཁག་གིས་ཡིན་ན་ངན་སྐུལ་བྱས་པ་རེད། ངན་སྐུལ་ཞིག་དང་བཅས་ཁོ་ར་ད་དེ་དེའི་མིང་ལ་ཡིན་ན་ག་རེ་ཟེར་བ་རེད་ཟེར་ན་མི་མང་དངོས་གནས་མི་མང་རང་འགུལ་མི་མང་རང་གིས་ད་ཁོ་ནི་ ད་སྐབས་དེ་ལ་ངོ་རྒོལ་གྱེན་ལངས་བྱེད་དུས་སྒང་ལ་ཅིག་འབོད་སྒྲ་འདྲ་མོ་དེ་འདྲས་ག་འདྲས་བསྒྲགས་ཡོད་རེད། ད་ག་རེ་ག་རེ་ཟེར་གི་ཡོད་རེད་མང་གི་སྐབས་དེ་ལ། ཨོ་ཡ། ད་འདི་ད་ལྟ་ངས་ཞུ་ཞུ་རེད། དེབ་ནང་ལ་གསལ་པོ་བཀོད་འདུག་ཨ། དེ་སྐུ་མདུན་ཡིན་ན་ཕ་གིའི་དམག་ཁུལ་ཁང་ལ་ཡང་གདན་འདྲེན་ཞུས་ནས་ཁྱོན་ནས་འགྲིག་མ་ཡོང་རེད་བ། དེ་མི་མང་གི་འཐུས་མི་ནང་ནས་ཁག་ཅིག་ཡིན་ན་ཕ་གིའི་ཚོགས་འདུ་ཚོགས་པའི་སྒང་ལ་ཡིན་ན་ཕར་ཚུར་སྐད་ཆ་མ་གསུངས་ནས་ཨ་ནི་བཤད་རེས་དེ་མ་ཞུ་ཐུབ་འདུག་ཨ། དེ་ཐུག་ནས་ཡིན་ན་ད་དེ་འགྲིག་མ་རེད་རེད་མ། སྐད་ཆ་ཅིག་དང་དགོད་བྲོ་བར་བྱེད་རེད། ག་རེ་ལབ་པ་རེད་ཟེར་ན་སྐབས་དེ་ཙམ་ཡིན་ན་ད་ཁྱེད་རང་ཚོས་བོད་པའི་ཨ་ནི་མཐོ་རིམ་སྐུ་དྲག་ཚོས་ཡིན་ན་ཨ་ནི་དང་ཡང་དང་སྐུ་མདུན་བརྗེ་པོ་མ་རྒྱག་རོགས་གྱིས། བརྗེ་པོ་མ་རྒྱག་རོགས་གྱིས། དེ་འདྲ་ཡང་བྱས་ནས་བཤད་དང་ད་དེ་རྒྱུ་མཚན་ག་རེ་བྱས་པ་རེད་ཟེར་ན་སྐབས་དེ་ཙམ་པ་ཡིན་ན་དབུ་སྐྲ་ནང་ལོགས་ལ་ཡིན་ན། རྒྱ་ནག་གཞུང་གི་དཔོན་རིགས་འདི་ཡོད་རེད་པ། བྱས་ཙང་ཕོགས་ཐོབ་མང་པོ་ཞིག་ཡོད་རེད་པ། ཕོགས་ཐོབ་སྤྲད་ཡོད་རེད་པ། སོང་འདི་མི་མང་གི་ནང་ལོགས་ནས་ཡིན་ན་ད་དེ་ཁྱོན་ནས་འདི་འདི་བྱས་ན་འགྲིག་གི་མི་འདུག་ཟེར། བྱས་ཙང་ད་དེ་དང་འབྲེལ་ནས་ཁྱེད་རང་གི་ས་དེ་སྐུ་དྲག་གི་ནང་ལ་རྒྱ་ནག་ག་ཅིག་འབྲེལ་བསྡད་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ནོར་བུ་གླིང་ཁ་ནས་ཉི་མ་དེ་ག་རང་ལ་ཨ་ནི་ད་གི་འཕགས་པ་ལྷ་གི་རིན་པོ་ཆེ་གི་སྐུ་མཆེད་ད་དེ་ཅིག་རྗེས་དང་ད་དེ་འདྲ་ལའོ། ཨ་ནི་ད་དེ་ནས་མི་མང་པོ་ཞེ་པོ་ཅིག་ལའོ། མ་དེ་ནི་མ་ཅིག་བཤད་ཡིན་ན། ཐོན་ནས་ནོར་བུ་གླིང་ག་ལ་ཡར་སླེབས་ནས་ནི་ནོར་བུ་གླིང་ག་དེ་ཙམ་ངའི་གཅེན་པོ་ཆུང་ང་ཡིན་ན་ནོར་བུ་གླིང་གའི་གཟིམ་གུར་སྒོ་ར་པའི་ཟུར་ཅིག་ལ་ཡར་བཀོད་སྒྲིག་བྱས་དང་ལོ། ཨ་ནི་མི་ཞེ་པོ་ཅིག་ད་མི་ནི་ཡར་འཛོམས་ཡོང་ནས་ཡིན་ནི་ད་དོན་དག་རེད་དེ་ན་ཨ་ནི་སྐུ་མདུན་དེ་ཡར་དམག་ཁུལ་ཁང་ལ་གདན་འདྲེན་ཞུས་ནས་འགྲིག་གི་མི་འདུག་ཟེར། ད་དེ་མི་ག་སེམས་ཅིག་མི་ག་ང་ལོ་མི་ག་རུག་རུག་ཅིག་བསྡད་པའི་སྐབས་ལ་ཡང་སྐབས་དེ་ཙམ་ག་རེ་བྱུང་བ་རེད་ཟེར་ན་ད་ཨ་ནི་ད་དྲུང་ཆེ་ཟེར་ཞིག་ཡོད་རེད། དྲུང་ཆེ་ཟེར་ན་དེ་ཙམ་པ་གཞུང་ཞབས་སུ་མི་ག་ཡ་དྲུང་ཆེ་ཚོགས་ཟེར་ཞིག་ཡོད་རེད་བ། དེ་ཙམ་དེའི་དུས་ཚོད་དེའི་སྐབས་དེ་ཡང་ཨ་ནི་གསང་ཕོ་མི་ནས་ཡ་ཕེབས་དུས་ཙམ་པ་ཡིན་ན་གསང་ཕོ་མོ་ཊ་ཅིག་ནང་ལ་ཡ་ཕེབས་ཀྱི་ཡོད་ཙམ་ཡིན། ཨོ་གསང་ཕོ་དུས་ཙམ་པ་ཡིན་བོད་ བོད་དམག་ཁུལ་ཁང་གི་དམག་སྤྱི་གཞོན་པའི་གོ་གནས་ཡོད་རེད་བ། ཨ་ནི་ད་ག་ནང་བཞིན་བོད་གཞུང་གི་ནི་གསང་བ་གི་གོ་གནས་ཡོད་རེད་བ། དེ་ཚང་ག་ཨ་ནི་དེ་ད་དུང་དེབ་དེ་ནང་གསལ་ཐག་ཆོད་བྲིས་གནང་ཤག་དེ་གསང་ཕུ་མི་ནས་ཡར་མོ་ཊའི་ནང་མོ་ཊ་བཏང་མཁན་དེ་རྒྱ་མི་ཞིག་བྱས། ཨ་ནི་རྒྱ་མི་སྐུ་སྲུང་བྱས་མི་ནང་ཕེབས་ཙམ་ཡིན། ཨ་ནི་གང་ཡིན་འདི་ཡིན་མེད་པ་ཡིན་རྡོ་གཞུས་བྱས་ཡིན་ན་གསང་ཕུའི་སྒོ་ལ་ཡར་ཕེབས་བྱས། ཨ་ནི་དེ་ནས་ལམ་སང་བདེ་སྐྱིད་གླིང་ག་སྨན་ཁང་ལ་ཡར་ཕར་བསྐྱལ་བྱས་ཡིན་ན་མར་ནོར་བུ་གླིང་ག་མར་སླེབས་མི་འདུག་ཨ། དེའི་རྗེས་ད་ག་རེ་ཡ་རྗེས་ད་ག་རེ་ཡ་ད་དེ་གནས་ཚུལ་དེ་དེ་འདྲ་ཤེས་ཙམ་ཡིན་ན་ཡང་ཟུར་ཁང་ཡོང་གི་ཡོད་བྱས་དང་ཡང་ཟུར་ཁང་ཡོང་དུས་ཙམ་པ་ཡང་ནི་ཁ་ཅིག་དེ་ནང་ནས་ཨ་ནི་འགོ་ཁྲིད་གཞུང་གི་འགོ་ཁྲིད་ནང་ནས་གཅིག་ད་དཔོན་རིགས་གཉིས་ཟུར་ཁང་མི་ཡ་ཆང་སྒོ་བསམ་པ་ཟེར་ཤོར་འོ་འདི་བུ་ཏོ་ལ་ཡ་མར་ཕྱིན་བྱས་ད་ཡར་ལམ་རྐྱང་ཕེབས་བསྡད་གནང་རྒྱུ་མི་འདུག་ཨ་ནི་ད་འདི་མི་ག་ཟིང་ཆ་ཞེ་པོ་འདུག་ཞེས་བྱས་ཨ་ནི་ཟུར་ཁང་མོ་ཊའི་ནང་ནས་བབས་བྱས་ཡ་གཞི་ནས་ཡ་སླེབས་འདུག་ཨ། ནོར་བུ་གླིང་ག་ནང་ལ་ཡ་སླེབས་འདུག་ཨ། ད་དོན་དག་ཅི་ད་ཡ་བུ་ལ་ཡ་ནོར་བུ་གླིང་གའི་ནང་ལོགས་ལ་ཡིན་ད་སེང་གུ་གང་ག་ལོག་འདུག་བྱས་བཀག་བྱས་ཡིན་ད་མི་མང་ཁྱོན་ནས་བཏང་བྱས་འདི་བྱུང་འདུག་ཨ། རེད། ད་ཨ་ནི་ད་འཇམ་དཔལ་ལགས་ཉི་མ་ད་ག་རང་ལྷ་ས་ན་བ་ཅིག་ད་ཁྱེད་རང་གིས་ག་རེ་ག་རེ་མཐོང་སོང་། ཁྱེད་རང་གི་ད་ངས་ཅི་ཟེར་ངས་ད་ནི་ཁྱེད་རང་ཞུ་ན་ང་ལོ་ཆུང་ཆུང་རེད། ང་དེ་ནས་ནོར་བུ་གླིང་ག་དེ་འདྲ་སྐྱེ་སླེབས་དགོས་ཡོད་མ་རེད། ད་ངས་ད་ལྟ་ཞུ་ཡ་དེ་ཡིན་ན་ངའི་སྤུན་ཀྱག་ཚོས་ཡིན་ན་ལབ་ཤེས་ཀྱི་འདིར་ད་རེད། ད་ལྟ་ངས་གོང་ལ་ཞུས་ངའི་ཅོ་ཅོ་གཉིས་ད་ཨ་ཞང་ལགས་ད་མ་མི་ནང་གནས་ཚུལ་དེ་གསལ་ཤིང་གསལ་པོ་གང་ལྟར་མཁྱེན་བསྡད་ཡོད་རེད་བ། སྐབས་དེ་ཙམ་ཚོགས་འདུ་གང་ཅི་གང་ཅི་ཚོགས་ཡོད་མེད། ཚོགས་འདུ་གང་ཅི་གང་ཅི་ཚོགས་ཡོད་མེད་རེད་བ། བྱས་ཙང་ཀ་ད་ད་ལྟ་ཡང་ད་ལྟ་མུ་མཐུད་ནས་ཞུས་པ་ཡིན་ན་ད་ཨ་ནི་ད་ཟིང་ཆ་ནོར་བུ་གླིང་གའི་ནང་ལ་ད་མི་ཕལ་ཆེར་ད་གང་ལྟར་དེ་ནང་ལ་ཁོ་ཚོ་ཁྲི་བརྒལ་ཡར་དེ་སླེབས་བསྡད་ཡོད་རེད། ད་ཁྲི་བརྒལ་ཡར་དེ་ད་མི་མང་འདིར་ད་དེ་ཁྲི་བརྒལ་བ་སླེབས་པ་དེ་ག་དེ་ཡིན་ན་ད་མི་མང་རང་འགུལ་སྒོ་ནས་མི་ག་སླེབས་བསྡད་ཡོད་རེད་བ། ཨ་ནི་དེ་ནས་ངའི་ཇོ་ལགས་དེ་ནས་ལ་ཡིན་ན་ད་ནོར་བུ་གླིང་ནས་ཟངས་ཁུག་ནང་ནས་མར་བལྟས་ཙང་མི་ཞིག་མི་བས་བསད་ཤག་རྨས་ཤག་ཅིག་ཟེར་ཅིག་གོ་སོང་རེད། ཨ་མི་ག་ཅིག་རྟ་ཁ་ལ་ཡ་ཅིག་བཏང་སོང་རེད། རྟ་ཁ་ཅིག་ཕྱིན་པས་ནི་དེ་རེད་ཤག་ག་ས་རེད་བས། འཕགས་པ་ལྷའི་མཁན་ཆུང་བསོད་ནམས་རྒྱ་མཚོ་ལགས་རེད་ཤག་ཨ་ནི་མི་མང་གིས་ད་ཀ་དེ་དུས་ཞོགས་ཀས་དྲུང་ཆེ་ལ་ཡིན་ན་ངའི་ཅོ་ཅོ་ཡིན་ནི་མཁན་ཆུང་སོ་སོའི་དུས་རྒྱུན་གྱི་ག་སོགས་རེད་ད་སྐུ་དྲག་བྱས་ད་དུས་ཙམ་ཁོ་རང་རྩེ་དྲུང་རེད་བ། རྩེ་དྲུང་ཆས་གོན་བྱས་ནི་དྲུང་ཆེ་ལ་སླེབས་བཞག་དེ་ནས་སྤྲང་རྩེ་ནས་སླེབས་ནི་ཡིན་ན་དེ་ནས་གློ་བུར་ཐོབ་རྒྱག་ཅིག་ཁོ་རང་ཡར་ནང་ལ་ཕྱིན། ནང་ལ་ཕྱིན་ནི་ཞིག་ཡིན་ན་མ་ཡོང་དུས་ཙམ་པ་ཡིན་ན་སྐྱ་ཆས་སྤྲས། ཨ་ནི་ཁ་རས་ཤིག་བརྒྱབ། རྐང་ཁ་རས་ཞོན་བྱས་སླེབས་འདུག་ང་ནོར་བུ་གླིང་ང་། ཨ་ནི་ད་དེ་འདྲ་ཅིག་ལ་གློ་བུར་ཐོབ་རྒྱག་ཅིག་ལ་ཡ། ཨ་ནི་རྡོ་དང་གང་བྱུང་མང་བྱུང་གཞུས་བྱས་འདི་ག་འདྲ་དེ། ཨ་ནི་ད་ཉི་མ་དེ་བོད་ཀྱི་ད་ཅིག་དེ་འདྲ་བསད་སོང་ཨེ་འདྲ་སོང་ད་དེ་ངའི་ཇོ་ལགས་ཀྱིས་དངོས་སུ་རང་མཐོང་ངས་དེ་ཡ་སྒྲོ་བཏགས་ཡ་རབ་བྱས་འདི་ག་ད་ག་རང་དངོས་སུ་རང་འདུག་ཅེས་བྱུང་འདུག་ཨ། ད་ཉི་མ་དེ་ལ་བོད་མི་ཚོ་གིས་ག་རེ་ཟེར་དགོས་པ་རེད་ན། ད་རྒྱ་ནག་གཞུང་གིས་བོད་ལ་ཅིག་དབང་སྒྱུར་བྱས་ལ་མ་འདོད་པ་གི་རྣམ་འགྱུར་ཤུགས་ཆེན་པོ་ཞིག་བསྟན་ཡ་རེད་བ། འོ་རེད་བ། ཨ་ནི་རྒྱ་ནག་གཞུང་གིས་ད་ཉི་མ་དེ་ལ་ག་རེ་བྱུང་བ་རེད་དེ། དྲག་གནོན་འདྲ་བོ་དེ་འདྲའི་ག་འདྲ་བྱུང་བ་རེད་དེ་འདྲའི་སྐོར་ལ། རྒྱ་ནག་གཞུང་གིས་དེའི་སྐབས་དེ་ད་ནི་ག་གེ་བྱས་ཡོད་མ་རེད། དེ་ཚེས་པ་10ཉིན་ང་དེ་ག་གེ་བྱས་ཡོད་མ་རེད། ད་དེ་མི་མང་གིས་ད་འོ་ལ་ཁྱེར་ནོར་བུ་གླིང་ག་མི་ག་འཛོམས། ད་མི་མང་གི་རེ་འདུན་གཙོ་བོ་དེ་ནི་ན་ག་རེ་ལབ་ཡོད་རེད་ཟེར་ན། ད་ཨ་ནི་ངས་གོང་དུ་ཞུས་པ་རེད། ད་ཨ་ནི་ཡིན་ན་ནས་མི་ཁག་ཅིག་ཡིན་ན་ད་དེ་བོད་གཞུང་གི་ཨ་ནི་སྐུ་དྲག་ཚོས་ཨ་ནི་ག་ཚོད་རེད་ད་ཡང་དང་སྐུ་མདུན་བརྗེ་པོ་མ་རྒྱག་རོགས་གྱིས། འོ་དེ་ལབ་བསྡད་པ་དེ་ལབ་བྱས་ཡིན་ན་ཨ་ནི་ད་ག་ད། ད་རེས་ནས་བཟུང་སྟེ་ཡིན་ན་སྐུ་མདུན་རྩ་བ་ཉིད་ནས་ཕེབས་ནས་འགྲིག་གི་མི་འདུག་རེད། ཨ་ནི་དེ་མ་གཏོགས་ད་ཕྱི་ཟླ་3པའི་ཚེས་10ཉིན་གྱི་ངོ་རྒོལ་གྱེན་ལངས་ཆེན་པོ་ཞིག་བྱུང་བ་རེད། རེད་བ། ཡང་ཕྱི་ཟླ་3པའི་ཚེས་12ཀྱི་ཉིན་གྱི་ད་བོད་ཀྱི་བུད་མེད་ཀྱི་སྒེར་ལངས་ཉིན་མོ་ཟེར་ད་ལྟ་སྲུང་བརྩི་ཞུ་བཞིན་པ་རེད་བ། ད་དེ་འདྲ་བོ་ཡིན་པ་ཡིན་ན་ད་ལྟ་ངས་གོ་བ་ཡིན་ན་འཇམ་དཔལ་ལགས་ཀྱི་ཡུམ་ཨ་མ་ལགས་ཡིན་ན་པད་མ་སྒྲོལ་དཀར་གྱི་དེ་ད་ཅིག་སྒྲིག་འཛུགས་བྱེད་མཁན་ཡ་དེ་གི་དེ་ནང་ན་ཡོད་ས་རེད་བ། དེ་དུས་སྒང་ལ་དེ་ག་འདྲ་བྱས་བྱུང་བ་རེད། ད་གི་བོད་ཀྱི་བུད་མེད་སྒེར་ལངས་ཟེར་ཡ་དེ། ད་དེའི་སྐབས་ཀྱི་ཡིན་ན་ག་རེ་ཟེར་ན་ད་རྩོད་པའི་10ཉིན་ཀ་དེ་ཡིན་ན་ད་གནས་ཚུལ་དེ་བྱུང་རེད་བ། ད་མི་གའི་སྔ་ལོགས་མི་ག་རུག་རུག་བྱས་ནས་མི་ག་མང་པོ་ཅིག་མི་ག་འཛོམས་ནས་ཡིན་ན་ད་ངོ་རྒོལ་དེ་མ་བཟུང་ནས་བྱས་པ་རེད། ད་དེ་ངོ་རྒོལ་བྱས་ནས་ཡིན་ན་ད་དེ་ནང་ནས་ག་རེ་ཟེར་དགོས་རེད། ད་ཐབས་ཤེས་དེ་མ་བཟུང་ནས་ད་བྱེད་དགོས་རེད། ད་བོད་པའི་སོ་སོའི་སྒེར་ལངས་དེ་ཡིན་ན་ཅིག་ཐབས་ཤེས་བྱེད་དགོས་རེད། ད་དེ་ཡང་ཡིན་ན་ཨ་ནི་དེ་གསུང་གི་འདུག་ཨ། སྐབས་དེ་ཙམ་པ་ཡིན་ན་ད་ སྒྲིག་འཛུགས་ནང་ནས་ཡིན་ན་ད་འབུར་དུ་ཐོན་ཆེ་ཤོས་རབ་དེ་ད་བུད་མེད་ཀྱི་ཨ་ནི་སྒྲིག་འཛུགས་དེ་བྱུང་བ་རེད་གསུངས་འདུག་བུད་མེད་སྒྲིག་འཛུགས་དེ་ད་ཚོགས་གཙོ་དང་དེ་ཚོ་ཡིན་ན་ཞོལ་གྱི་དེ་ཡ་རྒྱལ་པོའི་ངོས་ཟིན་རེད་ཐང་ཆེན་ཅིག་མེད་ཆོག་དེའི་མདུན་དེ་དེ་བྱས་པ་རེད་གསུངས་འདུག་ད་དེ་ཡང་ཨ་ནི་མི་སྒེར་འཛོམས་བྱས་བུད་མེད་ཚོ་མི་སྒེར་འཛོམས་བྱས་ཡིན་ན་ད་ག་རེ་བྱེད་དགོས་རེད། ད་ངོ་རྒོལ་གྱེན་ལངས་དེ་ག་རེ་བྱེད་དགོས་རེད་ཟེར་ན་ད་ཐབས་ཤེས་དེ་མ་སོང་ན་ཨ་ནི་དེ་དུས་བོད་ལ་ད་ང་ལྷ་ས་རང་རེད་བ། ལྷ་ས་ཡོད་པའི་ཨ་ནི་ཕྱི་རྒྱལ་གྱི་གཞུང་ཚབ་ཡིན་ན་བདེ་སྐྱིད་གླིང་ག་ཟེར་ནས་རྒྱ་གར་གྱི་གཞུང་ཚབ་ཡོད་རེད། བདེ་སྐྱིད་གླིང་ག་ཟེར་ཟེར་བ་རེད། ད་ག་ནང་བཞིན་གཅིག་ཡིན་ན་འབྲུག་པའི་གཞུང་ཚབ་ཡོད་རེད། འབྲུག་པ་ལོ་ཇ་ཟེར་ལབ་ཡོད་རེད། དེ་ནས་ཡིན་ན་བལ་ཡུལ་གྱི་ཨ་ནི་གོར་ཁའི་ཨ་ནི་གཞུང་ཚབ་ཡོད་རེད། ད་དེ་ག་དེ་ཡིན་ན། གཞན་དག་སྐབས་དེ་དུས་ཙམ་པ་ཡིན་ན་ཕྱི་ཕྱོགས་ལ་ད་ལྟ་ནང་བཞིན་གྱི་བོད་ཡ་ཨ་ནི་གནས་ཚུལ་ཁྱབ་སྤེལ་བྱེད་ཡ་ད་དེ་འདྲ་ག་གེ་ལག་ཆ་མ་སོང་ག་གེ་ཡོད་མ་རེད་བ། ད་ཞུ་གཏུག་བྱེད་སའི་ཡུལ་ག་གེ་ཅིག་ཡོད་མ་རེད་བ། ད་ཕྱི་ཕྱོགས་ལ་ཡ་ད་འདི་མེད་དུས་ཨ་ནི་སྒྲིག་འཛུགས་འདི་ནི་བུད་མེད་ཚོས་སྒྲིག་འཛུགས་ཅིག་ཆགས་བྱས་ཡིན་ད་ཁྲོམ་ལ་ཡ་ཁྲོམ་སྐོར་ཕྱིན་བྱས་ཡིན་ན་རྒྱ་ནག་གཞུང་ལ་ཡིན་ན་སྤྱིར་བཏང་འདི་ག་དེ་ཡིན་ན་སྐུ་མདུན་ཨ་ནི་མ་སྐུ་གང་ལ་གདན་འདྲེན་ཞུ་ཡ་ད་དེ་ཚོ་འགྲིག་གི་མི་འདུག་ལར་ནས་ཡིན་ན་ཨ་ནི་ད་ལྟ་བར་དུ་ཡིན་ན་རྒྱ་ནག་གཞུང་གིས་ཡིན་ན་བོད་མིའི་ཐོག་ལ་ཡིན་ན་ད་བ་སོགས་རེད་བཙན་གནོན་དང་ཨ་ནི་རྦད་དེ་ཞེ་པོ་ཅིག་བྱས་པར་ད་འདི་ག་དེ་ཡིན་ན་མཚམས་འཇོག་བྱེད་དགོས་ཡོད། རྩ་བ་སྐོར་ད་རྒྱ་མི་ཨ་ནི་ད་བོད་ལ་བསྡད་ན་འགྲིག་གི་མི་འདུག་དོན་དག་རྡོག་རྡོག་རེད། འདིར་རྒྱ་མི་བོད་ལ་བསྡད་ན་འགྲིག་གི་མི་འདུག་ད་འདི་འགྲིག་གི་མི་འདུག་ཟེར་ན་ད་འདི་ངོ་རྒོལ་བྱེད་ཡ་ངོ་རྒོལ་དེ་མཚོན་ཡ་ཆེད་དུ་ནི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། སྔོན་ལ་ཡ་ད་ལྟའི་ཕྱི་རྒྱལ་གཞུང་ཚབ་གསུམ་པོ་དེ་ལ་ཡིན་ན་ཞུ་འབོད་བྱེད་ག་འགྲོ་དགོས་འདུག་ས་ཞུ་འབོད་བྱེད་ཤེས་ཡིན་ན་ང་ཚོའི་གནས་ཚུལ་དེ་ཡིན་ནའི་ད་བདག་པོ་རྒྱབ་རོགས་བྱེད་དེ་བྱེད་རོགས། ད་དེ་ལབ་དུས་ག་སོགས་ར་ཨ་ནི་སྒྲིག་འཛུགས་དེའི་ནང་ལོགས་ལ་ཡིན་ན་ད་སྒྲིག་འཛུགས་དེའི་ནང་ལ་ད་གཙོ་བོ་དེ་ཡིན་ན་ད་ཡིག་ཆ་དེ་ཚོ་མང་པོའི་ནང་ལ་ག་ལིན་ཤ་ཨ་ནི་ག་ལིན་ཤ་ཨ་ནི་ཟེར་བ་རེད་བ། ག་ལིན་ཤ་ཆོས་ལགས་ཆོས་ལགས་ལོ་ཁོ་རང་གིས་གཙོ་བོ་བྱས་པར་ད་ཨ་ནི་གཅིག་བྱས། དེ་ནས་ཡིན་མགོ་རྟིང་ཀུན་བཟང་ལགས་དེ་ཟིན་ཏེ་སྒྲིག་འཛུགས་དེའི་གཙོ་བོ་འགན་འཁྱེར་མཁན་ཅིག་ནི་མགོ་རྟིང་ཀུན་བཟང་ལགས་ཟེར་དོ། ནོ། རེད། ད་དེ་ཇོ་བོ་སོག་པོ་དང་རང་ཁོང་། ཞེ་དྲག་མི་འདུག་ང་གཉིས་ཀྱི་དེ་དྲི་བ་དེ་མར་མུ་མཐུད་དུ་འགྲོ་ཡ་བྱས་དེ་ན། ད་ཕྱི་ཟླ་10་པ་གི་ཕྱི་ཟླ་3་པ་གི་ཚེས་12་ཉིན་གྱི་ངོ་རྒོལ་གྱེན་ལངས་ཅིག་བྱས་ཡ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ནོར་བུ་གླིང་ག་ནས་ཕྱི་ལོགས་ལ་རྒྱ་གར་ལ་བཙན་བྱོལ་དུ་ཕེབས་ཡ་དེ་ན་ཚེས་17་ལོ་རེད་བ། དེའི་བར་རོལ་གྱི་ཉི་མ་དྲུག་བདུན་དེ་ལ་ད་དཔེ་དེ་བོད་ནང་ཛ་དྲག་ཞེ་པོ་ཅིག་བྱུང་བསྡད་ཡོད་རེད་བ། ད་ཁྱེད་རང་ལྷ་ས་ན་ཡོད་དུས་གི་ལ་སྐབས་དེ་ལ་སྐྱབས་མགོན་རིན་པོ་ཆེ་ཕྱི་ཟླ་3་པ་གི་ཚེས་17་གི་དགོང་དག་ཆུ་ཚོད་10་པ་ཅིག་ལ་ད་ནོར་བུ་གླིང་ག་ནས་སྐྱ་ཆས་ཅིག་གོན་ཁྲག་ལ་མེ་མདའ་ཅིག་ཁྱེར་ནས་ཕར་ཕེབས་ཡ་ཟེར་ན་ཁོ་རང་མཛད་རྣམ་ན་གསུངས་འདུག་བ། དེ་དུས་གི་ལ་ཁྱེད་རང་ཚོ་ལྷ་ས་ན་ཡོད་དུས་གི་ལ་ཁྱེད་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ལ་ཕེབས་ཡ་དང་ད་ལྷ་ས་ན་བཞུགས་མེད་ཡ་དེ་ག་འདྲ་བྱས་ནས་གོ་སོང་། ད་དེ་ཁྱོད་རང་ད་ཨ་ནི་སྐབས་དུས་ཙམ་པ་སྐུ་མདུན་ག་དུས་ཕེབས་ཀྱི་ཡོད་ད་ག་དུས་ཕེབས་འདི་ད་སྐབས་དུས་ཙམ་ལ་ག་གེ་ཅིག་གོ་ཚོད་ཡ་མ་རེད། ཐ་ན་ཤིན་པའི་ད་ལྟ་ངའི་གཅེན་པོ་ཚོས་གསུང་ཡ་བྱས་པ་ཡིན་ན་ནོར་བུ་གླིང་ག་ནང་ལ་ཡོད་པའི་མི་ལས་སླ་པོ་ལ་ཡ་ཨ་ནི་གོ་ཁྱོད་ཚོད་མི་འདུག་ཨ་རེད་བ། ཅེས་སྐུ་མདུན་ཨ་ནི་དུས་ཙམ་ཕེབས་དུས་ཙམ་ཡིན་ན་སྐྱ་ཆས་ཆོས་ཕེབས་དང་ཅིག་གོ་ཚོད་མི་འདུག་ཨ་བསགས་ག་ལས་ད་ཨ་ནི་དེ་ནས་ཆུ་ནང་དང་ཨོ་ཡ་ད་དེ་ཆུ་ནང་པའི་དེ་ནས་བྱས་བྱས་ཡིན་ན་ད་དེ་སང་ཉིན་དེ་ནས་བྱས་ཨ་ནི་ད་ག་ད་རྒྱ་མིས་དེའི་གོང་ལ་ཡ་ཡིན་ན་ད་སྐུ་མདུན་ལ་ཡ་ག་སོང་རེད་དེ་བྱས་ཡིན་ན་ནོར་བུ་གླིང་གི་ནང་ལོགས་ལ་ཡིན་ན་ཨ་ནི་མེ་སྒྱོགས་ཐེངས་གཉིས་གསུམ་ཅིག་ཨོ་བརྒྱབ་དང་མེ་སྒྱོགས་ཐེངས་གཉིས་གསུམ་བརྒྱབ་དང་ད་དེ་འདྲ་ཡིན་དུས་ཙམ་པ་ཡིན་ན་ད་སྐུ་མདུན་ཡིན་ན་བཞུགས་ཐུབ་ཡ་ཁྱོན་མེད་པ་དེ་ནི་ད་གསལ་པོ་ཅིག་ཆགས་ཚར་རེད་བ། ཚར་ཙང་དེ་ཡིན་ཙམ་ཡིན་ད་ཨ་ནི་ད་དེ་གསང་བ་དམ་པོ་ཞེ་པོ་ཅིག་བྱས་བྱས་ཡིན་ན་ད་སྐུ་མདུན་ཆུ་ནང་པར་ཕྱིན་ན་ད་དེ་ངའི་གཅེན་པོ་ཚོས་འདི་འདྲ་གསུངས་འདུག་དཔེར་ན་བྱས་ན་ངའི་གཅེན་པོ་ཨ་ཞང་ལགས་དང་ཇུ་ལགས་རྒན་པས་མི་འདུག་ཅེས་ད་ལྟ་ཐུབ་བསྟན་སྐྱབས་མགོན་ལགས་ཀྱིས་ད་ལྟ་དེའི་སྐབས་དེ་སྐུ་མདུན་ཕེབས་ཀྱི་ཡོད་མེད་གོ་ཚོད་མི་འདུག་བ། སྐུ་མདུན་ཕེབས་ཀྱི་ཡོད་པ་ད་གོ་ཚོད་ཀྱི་མ་རེད་བ། ཚང་མ་གསང་བ་དམ་པོ་བྱས་སྒྲིག་འཛུགས་ལྡན་པ་གི་ནས་དེ་འདྲས་ཕེབས་འདུག་བ། ད་སྐུ་མདུན་ཕེབས་ཚར་ནས་ཕལ་ཆེར་ཉི་མ་གསུམ་བཞི་ལྔ་གི་རྗེས་ཅིག་ལ་ལྷ་ས་མི་མང་གིས་ཧ་གོ་ཡོད་ས་རེད་བ། ད་སྐུ་མདུན་ནོར་བུ་གླིང་ག་བཞུགས་ཡོད་མ་རེད། དེ་དུས་སྒང་ལ་ཁྱེད་རང་ཚོ་ག་འདྲ་བྱས་ནས་ཧ་གོ་སོང་། ད་སྐུ་མདུན་ཕེབས་ཚར་རེད། སྐུ་མདུན་ལྷ་ས་ན་བཞུགས་མི་འདུག་ཟེར་དེ་དྲན་གྱི་འདུག་བས། དེ་འདྲའི་སྒང་ལ་ཅིག་རྩ་བ་ཉིད་ནས་ཅིག་མི་འདུག་ནོ། ག་རེ་ཟེར་ན་ང་ཚོ་ཡང་གནས་ཚུལ་དེ་ཡོང་སའི་ད་ཁུངས་ཁུར་ཆ་ཚང་བརླག་ཚར་རེད་བ། ནོར་བུ་གླིང་ག་ལ་མར་འགྲོ་ས་ཡོད་མ་རེད། རེད་བ། ངའི་ཨ་ཞང་ལགས་དང་ཇོ་ལགས་གཉིས་པོ་ཁོང་ཚོ་ནོར་བུ་གླིང་གི་ནང་ལ་ཡོད་རེད་ད། རེད་བ། བྱས་ཙང་ད་དེའི་བར་དེ་10་པའི་ཚེས་པ་ག་ཟེར་བའི་3་པའི་ཚེས་པ་10་དང་17་བར་དེ་ཉི་མ་ཁ་ཤས་ཡོད་རེད་བ། དེའི་ནང་ལ་དེ་ནི་ངའི་ཨ་ཅག་ལགས་ རྒན་པ་ཡང་བཙོན་ཁང་ནང་བཅུག་པ་རེད། བློ་བཟང་ཆོས་ཉིད་ལགས། ད་ཁོང་ཚོའི་གསུང་ན་བུད་མེད་ཀྱིས་ཡིན་ན་ངོ་རྒོལ་བྱེད་ཡ་དེ་ད་ལྟ་གཅིག་ཡིན་ན་གཞུང་ཚབ་ཁག་ལ་ཡ་ཡིན་ན་ངོ་རྒོལ་བྱེད་ཡ་དེའི་ནང་ལ་ཡིན་ན་གཅིག་ད་ལྟ་ཡིན་ན་ཨ་མ་ལགས་ལ་ལས་བགོས་དེ་ཡིན་ན་བདེ་སྐྱིད་གླིང་གི་ད་དུ་བ་ལ་ཡ་ཆུ་བུ་ཞིག་ག་དྲུང་ཡན་གོ་སྒྲིག་གྲངས་ལ་ཡ་རེད་འདུག་ཨ། དེ་ནས་ཡིན་ན་ད་ངའི་གཅེན་མོ་བློ་བཟང་ཆོས་ཉིད་ལགས་ད་ཁོང་ཚོ་ཡིན་ན། མི་མང་གིས་ག་རེ་བྱེད་དགོས་རེད་ཟེར། མི་མང་བྱེད་ཡ་དེ་ག་རེ་རེད་ཟེར་ན། ད་ལྷ་སའི་ནང་ལོགས་ཀྱི་ས་ཁུལ་ཁག་དེ་ཚོ་ཡིན་ན་མཆོད་འབུལ་བྱེད་ཡ་དེ་རེད་ད། མཆོད་འབུལ་བྱེད་བྱེད་ཡིན་ན་སོ་སོའི་བསང་གསོལ་བྱེད་ཡ་རེད་ད། དུ་བ་ཅིག་ཞབས་བརྟན་བྱེད་ཡ་རེད་ད། དེ་འདྲས་ཡིན་ན་བར་ན་ཤོག་ཟེར་དེ་ས་ཁུལ་དེའི་ཁ་སོར་འགན་འཁྱེར་མཁན་དེ་ཡང་ངའི་ཨ་ཅག་བློ་བཟང་ཆོས་ཉིད་ལགས་རེད། རེད་བ། དེ་འདྲས་ཀྱི་དོན་ལོ། བྱས་ཙང་ཀ་ད་སྐབས་དེ་ཙམ་ངའི་སྤུན་ཀྱག་ནང་ནས་ཡིན་ན་ང་བཙོན་ཁང་ལ་ཡ་ཚུད་དེ་རེད་ད། བཙོན་ཁང་ཚུད་རེད་དེ། འོ་གནས་ཚུལ་དེ་འདྲ་ད་ག་འདྲ་ཅིག་མི་ང་རང་ཆ་བཞག་ན་དེ་ཙམ་ལོ་ཆུང་ཆུང་དེ་སྐུ་མདུན་དངོས་གནས་ག་འདྲས་ཞིག་བྱས་ད་ཕེབས་ཡོད་ན་གཞུག་གུ་པེ་ཅིན་ད་ཚེས་པ་ག་ཚོད་རེད་ཕྱིན་ད་ངས་ཏོག་ཙམ་དྲན་གྱི་མི་འདུག་ཨ་ནི་སྐུ་མདུན་རྒྱ་གར་ལ་ཡ་ཕེབས་གྲུབ་བཞག་ས་ཅིག་ཡིན་ན་ད་ནང་ལ་ཡ་དེ་དུས་ཙམ་པ་ཡིན་ན་དེ་ལྟས་ཅིག་ག་སོ་རེད། རླུང་འཕྲིན་གྱི་དེ་འདྲའི་ར་ཅུ་ཟེར་དེ་འདྲ་ཆུང་ཆུང་ཏོག་ཙམ་ཞིག་ཡོད་རེད། དེ་དུས་ཙམ་ང་ཚོའི་རླུང་འཕྲིན་གྱི་ནི་གོ་རླུང་འཕྲིན་ནས་ཏོག་ཙམ་གོ་འདུག་དེ་འདྲའི་ནང་ནས་ཡིན་ན་རྒྱ་གར་རླུང་འཕྲིན་ལས་ཁུངས་ནས་ཡིན་ན། ཨ་ལས་ད་ཕལ་ཆེར་སྐུ་མདུན་རྒྱ་གར་ས་ཐོག་ལ་ཆིབས་བསྒྱུར་གནང་ནས་ཕེབས་ཚར་ནས་མ་གཏོགས་ཤང་ཚོ་གོ་ཡོད་མ་རེད། ཁྱོད་ན་གོ་མ་དེ་ནོ། འཇམ་དཔལ་ལགས། ད་དེ་རེད། གསུམ་བཅུའི་དུས་དྲན་དེ་ད་ང་ཚོ་བོད་མི་རྣམས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ནས་ལོ་59ལོ་ལ་ད་ལོ་64འགོར་བ་རེད། ང་ཚོ་བཙན་བྱོལ་བ་ཆགས་ནས་ལོ་66འགོར་བ་རེད། ད་ང་ཚོ་ལོ་རྟག་པར་གསུམ་བཅུའི་དུས་དྲན་ཟེར་སྲུང་བརྩི་ཅིག་བྱེད་བསྡད་ཀྱི་ཡོད་རེད། རེད་བ། ཨ་ནི་ད་གསུམ་བཅུའི་དུས་དྲན་ཟེར་ཡ་དེ་ལོ་རྒྱུས་ཀྱི་རང་བཞིན་གྱི་གལ་ཆེན་པོ་ག་འདྲ་ཞིག་ཆགས་ཡོད་པ་རེད་ད། རྒྱ་ནག་གི་དྲིལ་བསྒྲགས་བྱེད་ཡ་ཡིན་ན་འདི་གསུམ་བཅུའི་དུས་དྲན་ཟེར་མཁན་དེ་ལས་འགུལ་དེ་ངོ་བོ་ག་རེ་ལབ་པ་རེད་ཟེར་ན། བོད་ཀྱི་མཐོ་རིམ་ལོག་སྤྱོད་ཤོག་ཁག་གི་ཡིན་ན་དྲག་པོའི་ངོ་རྒོལ། དྲག་པོའི་ཨ་ནི་ངོ་ལོག་ཟིང་འཁྲུག་ཟེར་ལབ་པ་རེད་བ། འདི་རྒྱ་ནག་ཕྱོགས་ཀྱི་ཡིན་ན་ད་དེའི་ཁོའི་སྐབས་དེའི་གསུམ་བཅུའི་དུས་དྲན་གྱི་ཁོ་ངོ་བོ་ཁོ་དེ་འདྲ་བཤད་པ་རེད་བ། ད་ང་ཚོ་བོད་པའི་དེའི་དོན་སྙིང་ཐོག་ནས་བཤད་པ་ཡིན་ན་ད་དངོས་གནས་བོད་དེ་བོད་མི་མང་གིས་ཡིན་ན་ཞི་བའི་ཐོག་ནས་ཡིན་ན་ད་རྒྱ་ནག་ལ་ཡང་ངོ་རྒོལ་བྱེད་ཡ་དེ་ནི་ངོ་རྒོལ་བྱེད་ཡ་དེའི་རྒྱུ་མཚན་དེ་ག་རེ་ཟེར་ན། བོད་དང་རྒྱ་ནག་དེ་ཡིན་ན་ཁག་ཁག་ཡིན། ད་རྒྱ་མི་ཡིན་ན་རྒྱ་ནག་མར་ལོག་རོགས་གྱིས། ཨ་ནི་ད་ང་ཚོ་དེ་ལོ་རྒྱུས་ནང་ཡོད་པ་ད་ག་རང་རེད་པ། རྒྱ་རྒྱ་ནག་ལ་རྒྱ་རྒྱ་ནག་ཡུལ་རྒྱ་བོད་བོད་ཡུལ་གྱིས་ཟེར་ད་ག་རང་དེ་དོན་འདི་དགོས་འདུག་ཟེར་དེའི་ངོ་རྒོལ་བྱེད་ཡག་གི་ཆེད་དུ་ཡིན་ན་ད་ཨ་ནི། ལས་འགུལ་དེ་ཡིན་ན་ད་དེ་ལས་འགུལ་དེ་ཡིན་ན་ཞེ་པོ་ཅིག་ད་ག་སོ་རེད། ཨོ་ཡིན་རྒྱུ་བྱས་ནས་ད་ཁོ་རྒྱ་མིས་དྲག་གནོན་བྱས་ནས་ཡིན་ན་རྦད་དེ་ད་བོད་གཞུང་མེད་པ་བཟོས་པ་རེད། རེད་བ། གྲངས་ཀ་ལོག་པའི་དྲག་གནོན་བྱས་འོག་མནན་པ་རེད། ད་ཡིན་ན་ང་ཚོ་རྒྱལ་ཁ་ག་རེ་ཐོབ་ཡོད་རེད་ཟེར་ན་ད་དེ་ད་རེས་དེ་ཨ་ནི་ངོ་རྒོལ་དེ་ནས་ཡིན་ན་སྐུ་མདུན་དེ་ཡ་ཕྱི་རྒྱལ་ལ་ཡ་རྒྱ་གར་ལ་ཡ་ཕེབས་འདུག་ད་འདི་ངས་འདི་དོན་སྙིང་ག་རེ་རྟོགས་སོང་ན། བོད་པའི་ཨ་ནི་ལོ་རྒྱུས་ཡིན་ན་རེད། བོད་པའི་བདེན་པ་ཡིན་ན་རེད། ད་འདི་འཛམ་གླིང་ནང་ནས་ཡིན་ན་ད་ག་སོ་རེད། བརླག་ཡ་མེད་པ་ཅིག་ཡིན་ན་ཆགས་པ་འདི་ཡིན་ན་ད་འདི་དོན་སྙིང་ཆེ་ཤོས་རེད་བསམ་གྱི་འདུག་ད་ཤེས་མ་འདུག་ཅིག་ཡིན་ན་གལ་ཏེ་སྐུ་མདུན་དེ་དུས་ཙམ་པ་ཡིན་ན་ད་རྒྱ་མིའི་ལག་པ་ལ་ཡ་ཐེབས་ཡོད་ན་ཨ་ནི་ཧ་ལམ་མ་རུ་ད་ད་ལྟ་ང་ཚོས་ཅིག་ག་སོ་རེད། རྒྱ་མིའི་འོག་གི་གནས་ཚུལ་དེ་ཅིག་བལྟས་པ་ཡིན་ན། ཨ་ནི་ལྟ་ས་ལྟ་ཁུངས་མེད་པ་ཅིག་ཡིན། ད་འདི་ང་ཚོ་བོད་པ་མི་གང་ཅི་ཅིག་ཡིན་ནའི་ལས་ད་འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད། ལགས་སོ། ལགས་སོ། ཐུགས་རྗེ་ཆེ་གནང་འཇམ་དཔལ་ལགས། ད་དེ་རིང་ང་གཉིས་དུས་ཚོད་ཀྱི་དབང་གིས་དེ་མཚམས་འཇོག་དགོས་བྱུང་སོང་། ཨ་ནི་དེ་རིང་འཇམ་དཔལ་ལགས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སྔ་དྲོ་སྒྲ་འཇུག་ཁང་ལ་ཕེབས་ནས་ཨ་ནི་ངའི་མཉམ་དུ་ཅིག་ད་59ལོ་གི་བོད་མིའི་གྱེན་ལངས་ཀྱི་སྐོར་ལ་གླེང་མོལ་གནང་བ་ལ་ཐུགས་རྗེ་ཆེ། ཨོ་ལགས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 ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཚར། ང་ཚོའི་ཐེངས་འདིའི་རྩོམ་སྒྲིག་འགན་འཛིན་བསྟན་འཛིན་བདེ་སྐྱིད་ལགས་དང་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་དཔའ་མོ་ལགས། ལེ་ཚན་ཁག་དང་གསར་འགྱུར་ཕབ་སྒྱུར་གྱི་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་མཁའ་འགྲོ་གཡང་འཛོམས་ཡིན། རྣམ་པ་ལྷན་རྒྱས་ཀྱིས་ང་ཚོའི་ཐེངས་འདིའི་ལས་རིམ་གསན་པར་ཐུགས་རྗེ་ཆེ།